བཟའ་བཏུང་རིག་གནས་ཀྱི་ནང་ལ་སྨན་གྱི་རིག་གནས་དེ་སྤྲད་བཞག་འདུག་རྒྱ་གར་དེ་ཡོད་རེད་ལབ་གི་འདུག་བ། དེ་འདྲ་ཡིན་དུས་བཟའ་བཏུང་བྱེད་སྟངས་དང་ཟ་ཡ་འཐུང་ཡ། ད་ངས་རྗེས་མ་ལྟ་ཡོང་དུས་ང་ཚོ་ང་ཆུང་ཆུང་གི་སྐབས་སུ་ཁོ་ཟ་ཡ་དེ་ཟ་ཡ་རེད། འཐུང་ཡ་དེ་འཐུང་ཡ་རེད། ཤོ་འོ་མ་མར་ཆུར་རྩམ་པ་ད་དེ་ཚོ་འཐུང་ཡ་རེད། སྨན་ཟེར་བ་དེ་ཁོ་དུས་ད་དེ་ཡོང་དུས་སྨན་གྱི་ནང་ན་ཡོད་པ་མང་ཆེ་བ་ཞིག་དེ་ནམ་རྒྱུན་གྱི་ཁྱོད་རང་གི་སོབ་ད་ཐང་ཟེར་ན་འདྲ་འདྲ། དེའི་ནང་བླུགས་ན་འདྲ་འདྲ། ག་འདྲ་ཡིན་ན་ཡར་མར་སྡེབ་སྦྱོར་ཡིན་ཅིག་བཟོས་ན། ད་སྨན་བཅོས་ཅིག་བྱས་ན་དེ་ཆ་རྐྱེན་མེད་པ་ཡིན་གྱི་རེད་དེ། ཁོ་དེ་ཁ་ལག་ཡང་ཡིན་པ་ལ་སྨན་ཡང་ཡིན་པ་རེད་འདུག་བ། དེའི་ཕྱོགས་ལ་ང་ཚོ་གི་སྨན་པ་དེ་ཚོ་གི་ལས་ཀ་དེ་ཡག་པོ་ཅིག་ཨ་ཟུག་ས་ཆ་མཚོན་ན་གནའ་གི་ས་ཆ་ཡིན་ན། ས་མཐོན་པོ་རེད། ས་གཙང་མ་ཡིན་ནི་རེད། རྒྱ་གར་མཚོན་ན་ས་གཙང་མ་ཡིན་ནི་མ་རེད། མྱི་མང་ནི་རེད། ས་གཙང་མ་ཡིན་ནི་མ་རེད། དེ་ད་ཁུ་ཆོ་གི་ཟ་མ་ར་འཐུང་བྱ་གི་ནང་ན་ཇིན་ཇར་དེ་མང་ག་སྐྱ་ག་དེ། སྐྱ་ག་དེ་མང་གི། དེ་གཙོ་བོ་འབུ་ཕྲ་ར་དེ་གསོད་ཆོག་གི་རེད་མོ། ཨ་ཟུག་ཚ་ནས་འབུ་ཕྲ་གསོད་ཆོག་གི་གཙོ་བོ་གན་ཡིན་ནི་རེད། ཤུག་པ། ཤུག་པ་གི་ད་གཟོད་མཁའ་དབུགས་ནང་གི་ད་ཅིག་མི་གཙང་བ་ཚང་མ་གཟོད་ཅིག་བསྡུ་གོ་གི་ཟེར་གི་རེད། བསྡུ་གོ་དུས་ད་གཟོད་མཁའ་དབུགས་མི་གཙང་མ་ནང་གི་མཁའ་དབུགས་ནང་གི་ད་འབུ་ཕྲ་དེ་གསོད་གོ་བཏང་ན་གཟོད་ཤུག་པ་གི་གསོད་གི་མོ། དེ་མིན་ནས་གཟོད་ཟ་མ་གི་ནང་ཆེན་པོ་ཡོད་ནི་མ་རེད། ཆི་ཟ་ཟེར་ན་གཟོད་གཅིག་ལ་ཀ་ནས་གཟོད་ས་ཆ་ཉུང་ས་ཆ་ཆེ་མྱི་ཉུང་ཉུང་ས་ཆ་གཙང་མ་ཡིན་ནི་ཁུ་ནི་རེད་མོ། ད་གཟོད་དེ་དུས། དེ་གི་ལུགས་སྲོལ་ནང་མ་སོང་ནི་ངས་བལྟས་ན་གཅིག་དེ་རེད་མོ། གཉིས་གི་ལ་ཀ་ནས་ཆི་ཟེར་ཟེར་ན་འུ་ཟོ་ཟ་བོ་ནོ་གི་ཟ་མ་བོ་ཀ་འུ་ཟོ་འདུ་ཤེས་གི་ནང་ནས་ཟ་མ་ཡིན་ནི་རེད། ད་སྨན་ཡིན་ནི་རེད། རྩམ་པ་སྨན་ཡིན་ནི་རེད། རྩམ་པ་ཡིན་ན་རྩམ་པ་འུ་ཟོ་གཙོ་ཡིན་གཙོ་བོ་རེད། ལྷག་པར་དུ་འབྲོག་ཕྱོགས་ས་ནས་རྩམ་པ་གཙོ་བོ་ར། རྩམ་པ་དེ་ཟོས་ན་ཆོག་ནི་རེད། ནས་ཧོང་གི་ལ་ཀ་བྱུགས་ན་ཆོག་ནི་རེད། ལོ་ལོན་འདི་ཞིག་གི་རླུང་ཤུར་དེ་ཆེ་དེ་འུ་ཟོ་རྩམ་པ་གི་བྱུག་གི་རེད། མར་བྱུག་གི་རྩམ་པ་བྱུག་གི། བྱུང་ཡིན་གྱི་ན་ཟ་མ་སྨན་ཡིན་ནི་རེད། ཨ་ཟི་བྱུང་སྨན་དེ་ཟ་མ་གི་ནང་ཐད་ཀར་དུ་འཇོག་བཞག་བཞག་ནི་རེད། ད་གཞན་པ་གི་ལ་གི་ད་བཟོ་སྨན་རྩྭ་ར་ད་བཟོ་ས་ནས་ས་མཐོ་གི་ནས་སྨན་རྩྭ་མང་ཟིག་ཆི་ཟེར་གོ་ནི་རེད། ས་ཆ་དྲོ་ས་གི་སྨན་ད་བཟོ་ས་ནས་མི་སྐྱེ་གི། ད་གི་ལ་ཀ་ནས་ཚུར་ར་ཧར་ཚུར་ར་འཇོ་འཇོ་ར་ཟི་མ་དཀའ་གི། ད་བཟོ་ཆ་རྐྱེན་གི་ལ་ཀ་ནས་མ་འདང་། ད་ད་སྨན་ཏག་ཏག་གི་ལ་ཀ་ནས་བེད་སྤྱོད་ཡིན་བཏང་ཚུགས་གི། ད་ད་དེའི་ཚོ་ན་གནའ་གི་སྨན་ད་བྱུང་ར་བཟོ་ཉི་ད་བར་ནང་ཀ་བོར་སྨན་འདི་བཏང་རྒྱུ་མང་ག་ད་ཁ་ཤས་གི་བཟོ་ཆི་ཟེར་གོ་ནི་རེད། པི་རི་སི་ཀི་རིབ་ཤན་ད་གི་སྨན་པ་གི་འོ་ཆོ་སྨན་འདི་ཡོད་ཡིག་སྨན་ཡིག་མི་དགོས་གི་རེད། སྨན་ཡིག་མེད་ན་ར་ཆོ་སོང་སྨན་ཁང་ན་སོང་བོར་སྨན་ཉོས་བཏང་ན་ཆོག་གི་རེད། སྨན་ཡིག་མེད་ན་ཐད་ཀར་དུ་ཉོས་བཏང་ན་ཆོག་པ། དེ་ད་ངས་བལྟས་ན་བོར་སྨན་ར་མང་ང་འཐུང་བཏང་ན་ཅིག་ནས་མྱི་དེ་ནད་པ་དེ་འཐུང་མཁན་དེ་གི་ཧོང་གི་ལ་གི་ཤན་ཤུགས་དེ་ཡར་ལོ་ཆེ་གི་ཆེ་གི་ད་ཇེ་ཉུང་འགྱོ་གི་ཇེ་ཞན་ན་འགྱོ་གི། ད་དཔེ་འཇོག་རྒྱུ་ན་བྱུང་རྒྱུ་ན་བཟོ་རྒྱུན་ལྡན་གི་བཟོ་རྒྱ་སྨན་དེ་བྱེད་ཀྱི་ཡོད་གི་རེད། ཨོ་ཁྱོད་རྒྱ་སྨན་གི་སྨན་དེ་མང་མ་འཐུང་། ལོ་ཆུང་ཆུང་གི་མང་འཐུང་། ད་བཟོ་ཅིག་抗生素ཅན་གོ་ཀ་ཨན་ཊི་བའོ་ཊིག་ཅན་གོ་དེ་དེ་ཅིག་མང་འཐུང་བཏང་ན་ད་གཞུག་ནས་ཡར་ལོ་ཡར་རྒྱབ་བཏང་ན་གཞུག་ཁྱོད་ཕྱིར་འཐུང་ན་དེ་ཆེ་ཧོང་གི་ནང་ཤན་ཤུགས་ཆེ་ཡོད་ནི་མ་རེད། དེ་བྱེད་ཀྱི་ཡོད་ཀ་བཟོ་བོར་སྨན་ར་རང་བཞིན་གཅིག་རེད། ད་དཔེ་འཇོག་རྒྱུ་ན་ད་བར་ནང་ཀ་ངའི་རང་གི་ཉམས་མྱོང་གི་ལ་ཀ་ནས་ད་བཟོ་འབྲོག་ཕྱོགས་ཚ་གི་མྱི་ཆེ་ཞིག་སྨན་མང་འཐུང་ནོ་ཅན་གོ་གི་ངས་ན་རི་ལ་གཉིས་གཉིས་འཐུང་བཏང་ན་ཕན་ཐོགས་ནི། དེ་ནས་ད་རི་ལ་གསུམ་རེ་འཐུང་དགོས་ནི། བཞི་རེ་འཐུང་དགོས་ནི། དེ་ནས་ད་རི་ལ་ལྔ་རེ་དྲུག་རེ་འཐུང་བཏང་ན་ར་ཕན་མི་ཐོགས་ནི། ད་ལོ་ཡར་ལོ་རྗེས་གི་རྗེས་གི་བཟོ་ནད་ཙི་མ་ཟིག་གི་ནད་ཙི་མ་ཟིག་ཆི་ཟེར་གོ་ན་ར་གཉན་ནད་ཅན་གོ་ད་བཟོ་བཅོས་ཁ་དཀའ་ནོ་ཙི་མ་ཟིག་ཡུན་རིང་ང་སྨན་འཐུང་ནི་དེ་ཅན་གོ་ད་གཞུག་ནས་འཐུང་འཐུང་གི་ད་ཕན་ཐོགས་མེད་ཀ་དེ་ད་བཟོ་སྨན་འདི་ར་རང་ཚོད་ཚོད་མེད་ལ་འཐུང་མི་ཉན་གི། དེ་ནས་ད་ངས་དཔེར་ན་ང་ཚོ་གི་བོད་སྐད་ཀྱི་ཐོག་ནས་ད་དེ་སྔགས་ཡོད་རེད། སྒོམ་ཡོད་རེད། སྨན་ཡོད་རེད། ཁྱད་པར་དུ་ཁོ་རང་བཞིན་གྱི་བོད་ཀྱི་ཅིག་ད་སྔགས་ད་ཡིན་ད་ཡིན། སྔགས་མ་ཡིན་པའི་སྤྱིར་བཏང་གི་ང་ཚོ་གི་ཅིག་གཞས་ཅིག་བཏང་བ་ཡིན་ན་མང་པོ་ཅིག་གི་སེམས་ཁམས་ལ་ཕན་ཐོགས་ཀྱི་འདུག་ལབ་མཁན་དེ་འདྲའི་འདུག་བ། རྒྱ་དེ་ཚོ་ནང་ལ་མང་པོ་ཡོང་གི་འདུག་དབྱིན་ཇིའི་ནང་ལ་ཡོང་གི་ཡོད་ས་རེད། ཁ་ཤས་པས་དགའ་མོས་བྱེད་གི་འདུག་བ། ང་ཚོ་གི་རིག་གནས་ཁོ་རང་གི་འགྲོ་སྟངས་ཅིག་གི་ག་རེ་ཡིན་ན་རིག་གནས་དང་འབྲེལ་བའི་ཅ་ལག་ཚང་མ་དེ་མིའི་ཅིག་མཐོང་སྣང་ལ་ཅིག་ག་རེ་ཞི་བདེ་བག་ཕེབས་དང་འབྲེལ་བ་དང་སེམས་ཁམས་ཞི་ལྷོད་ཀྱི་རང་བཞིན་ཅན་དུ་འགྱུར་ཡ་ལ་ཅིག་ཕན་ཐོགས་ཡ་གི་རྣམ་པ་ཅིག་རེད་འདུག་ད་དེ་འདྲ་ཡིན་དུས་ཀྱི་དེ་ད་ང་ཚོ་གི་ཅིག་མ་འོངས་པ་འདྲ་ཡིན་ན་ཅིག་ག་རེ་ཟེར་དགོས་ར། དེ་གི་ཡང་ཅིག་མང་པོ་ཞིག་གིས་དེ་རྒྱལ་སྤྱིའི་ཐོག་ཡིན་ན་རེད། རང་གཞན་ཚང་མ་ལ་ཕན་ཐོགས་ཡག་དེ་རིགས་ཆེད་དུ་བེད་སྤྱོད་གཏང་གི་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ཁྱེད་རང་འདྲ་བོ་ཞིག་ཡིན་ན་དེ་གི་ཁོ་རང་ཚོ་གི་དེ་ལ་ད་དེ་ལྟ་བུའི་ཅིག་དགའ་མོས་བྱེད་ཡག་གི་དམིགས་བསལ་གི་རིན་ཐང་གཙོ་བོ་འདྲ་བོ་དེ་ག་རེ་རེད་བསམ་གི་འདུག་ད་གི་སྔགས་དབྱངས་གི་ལ་ཀ་ནས་བཤད་གོ་ནི་ན་སྤྱིར་བཏང་གི་བྱུང་བ་དབྱངས་གི་ལ་ཀ་ནས་བཤད་གོ་ནི། ད་ སྤྱིར་བཏང་གི་དབྱངས། དེ་སྤྱིར་བཏང་གི་དབྱངས་ངོ་བོའི་ཐོག་ནས་དགའ་མོས་མ་བྱས་པར་རེད་བ། ཅིག་སོ་སོ་རང་བཞིན་གྱི་ཅིག་སེམས་ཁམས་ལ་ཕན་ཐོགས་ཡ་ཅིག་གི་རྣམ་པ་ལ་གོ་བ་ལེན་འདུག་བ། དེ་བཞིན་དུ་ད་ཁྱེད་རང་གི་ནང་པ་སངས་རྒྱས་ཆོས་ཁྱོན་ནས་མི་ཤེས་མཁན་དེ་ཚོ་ཡང་ད་ལྟ་འབྱུང་བ་བཞི་ལ་སོགས་པ། ད་དེ་ཁྱེད་རང་གི་སྔགས་དེ་ཡང་ཉན་ནས་དེ་ནས་ཁོ་ཚོ་ལ་དཔེ་ཕན་ཆེན་པོ་ཐོགས་པའི་ལོ་རྒྱུས་མང་པོ་ཡོང་སོང་བ་ད། དེ་གི་རྩ་བ་འདྲ་བོ་དེ་ག་འདྲ་རེད་བསམ། རྩ་བ་སྨན་གི་སྨན་འདྲ་སྨན་ན་བསྟུན་ནས་བསྡད་བཏང་ནས་བཤད་ན། ང་རང་གི་ལྟ་བ་ལ་ཀ་ནས་ན་བཟོ་བྱུང་ར་ཟས་སྤྱོད་གི་ལ་ཀ་ནས་བཟོ་རླུང་ཤུགས་ཆེ་ནོ་འདི་སེམས་སྙིང་རླུང་ཟེར་ག་བཟོ་སྙིང་རླུང་། སྙིང་རླུང་འདི་བྱུང་བཏང་དུས་ད་བཟོ་ད་རུང་ག་རྒྱ་གི་ཅིག་抑郁症ཅན་གོ་དེ་ཞིག་གི་ཙི་མ་ཟི་འདྲ་འདྲ་ཡིན་ནི་རེད་ཡ། ནང་གི་ཆི་ཟེར་གོ་ན་ནང་གསེས་གི་བཟོ་ནད་པ་དེ་གི་རྟགས་ཚང་མ་ཞིག་གི་རིག་གི་མོ། རིགས་འདྲ་རེད་ར། ཡང་གཉིས་ཀ་ཨ་ན་མ་ན་རེད་ཟེར་གོ་ནི་མིན་གོ། དེ་གཉིས་ཀ་ཡང་ཙི་མ་ཟི་ཡང་ལྟ་སྟངས་གི་ལ་ཀ་ནས་གཅིག་ནི་མ་རེད། ད་བཟོ་བོད་སྨན་གི་སྙིང་རླུང་ཟེར་ག། བོད་སྨན་གི་སྙིང་རླུང་ཟེར་གོ་ནོ་སྙིང་རླུང་འདི་ཕན་ཐོགས་དགོས་ན་ཡིན་གཅིག་མིན་གཉིས་ཟས་སྤྱོད་དེ་ཡང་གཅིག་རླུང་ན་ཕན་དགོས་ནོ་གི་ཟས་སྤྱོད་དེ་སྤང་བླང་གི་ལ་ཀ་ནས་ཁྱོད་ཉམས་ལེན་དགོས་ག། ད་ཟས་སྤྱོད་གི་ལ་ཀ་ནས་འོ་ཁ་སྤྱོད་གི་ནང་ང་ད་ཅིག་སྒྲ་སྙན་མོ་ཉན་དགོས་ཟེར་ནས་དེ་བཤད་ཡོད་ནི་རེད། ད་སྒྲ་སྙན་མོ་ཆི་ཟིག་ཡིན་ན་ར་ཆོག་ནི་རེད། ཡང་སྒྲ་སྙན་མོ་ཆི་ཟིག་ཡིན་ན་ར་ཆོག་ནི་རེད། ཉན་བཏང་ན་ད་བཟོ་རླུང་འདི་མར་བྱུང་ར། ཆི་ཟེར་གོ་ནི་རེད། སྙོམས་ཐུབ་པ་ཟེར་ནས་སྒྲ་སྙན་མོ། དྲི་མ་སྒྲ་འཇམ་པོ། ལྷག་པར་དུ་བཟོ་ཆི་ཟེར་གོ་ནི་རེད། སྒྲ་དལ་མོ། བཟོ་ཆུ་གི་སྒྲ་བཟོ་རླུང་གི་སྒྲ་ཞིག་འཇམ་པོ་ཅན་གོ། བཟོ་རང་བྱུང་ཁམས་གི་སྒྲ་ཡིན་ན་ཆོག་གི། མྱི་གི་སྒྲ་ཡིན་ན་ཆོག་གི། ད་ཞིག་འཇམ་པོ་འཇམ་པོ་ཅན་གོ། སྒྲ་དབྱངས་ན་ཆོག་འཇམ་པོ། དེ་གི་ལ་ཀ་དྲི་མ་ཞིམ་པོ། ད་ཁང་བ་དྲོན་པོ། དེ་ཡིན་དང་ན་རླུང་མར་སྙོམས་ཐུབ་པ་ཟེར་ནས་ད་གསུངས་ཡོད་ནི་རེད་མོ། བོད་སྨན་གི་རྒྱུད་བཞི་གི་ནང་ན། དེ་རྩ་བ་དེ་རེད་མོ། ངས་བལྟས་ན་རྩ་བ་དེ་རེད། ད་རྩ་བ་དེ་གི་ལ་ཀ་ནས་བསྟུན་ཡོང་ན་ད་རུང་རྒྱུ་རྐྱེན་མང་མང་ཟིག་ཡོད་ཀྱི་རེད། གཅིག་གི་ལ་ཀ་ནས་བཟོ་རིག་གནས་གི་དགའ་སྟངས་རེད་མོ། ཁ་ཤས་རིག་གནས་བྱུང་རང་གི་ལྷན་སྐྱེས་ཟིག་གི་ད་ཚེ་བ་འདི་བྱུང་ར་ད་བཟོ་སངས་རྒྱས་ཆོས་ལུགས་ཡིན་ན་ཁྱོད་རྒྱ་ཡིན་ན་ཆོག་ཕྱི་རྒྱལ་ཡིན་ན་ཆོག་བྱུང་སངས་རྒྱས་ཆོས་ལུགས་ཞིག་གི་དགའ་ཞེན་ཆེ་ནོ་ཡོད་གི་རེད། ད་ལྷན་སྐྱེས་ཟིག་གི་ལྷན་སྐྱེས་ཟིག་གི་ལ་ཀ་ནས་དེ་མོ་ཟིག་ཆགས་འདུག་གི་མོ་ཁྱོད། དེ་ཡིན་ཟིག་གི་ད་རང་གི་དགའ་ཕྱོགས་གི་དངོས་པོ་དེ་ཆི་ཟིག་ཡིན་ན་ཆོག་གི། ད་རླུང་ཤུགས་དེ་ཡང་སྙོམས་ཐུབ་ནི་རེད། ཁྱོད་རང་གི་དགའ་ནི་ཟིག་ལས་བུད་བཏང་ན་རླུང་ཤུགས་དེ་ཡང་མར་སྙོམས་ཐུབ་གི་མོ། དེ་ད་ཡིན་གཅིག་མིན་གཉིས་རང་གི་སེམས་ཁམས་ད་སྐྱིད་པོ་ཡིན་རྒྱུ་གི་དེ་གི་ཆི་ཟེར་གོ་ནི་རེད། ཐབས་ཤེས་དེ་དགོས་གི། མྱི་ཟིག་མཚོན་ན་རླུང་ཤུགས་ཆེ་ནི་མྱི་ཟིག་མཚོན་ན་རང་གི་ཆི་ཟིག་ཁམས་ནོ་ཆི་ཟིག་མི་ཁམས་ནོ་དེ་ད་ཞིག་གི་ཟས་སྤྱོད་གི་ལ་ཀ་ནས་འདང་རྒྱག་དགོས་གི་མོ། དེ་གཅིག་རེད། ད་གཉིས་གི་ལ་ཀ་ནས་ད་གསུམ་གི་ལ་ཀ་ནས་བཤད་ན་ཆི་ཟེར་གོ་ནི་རེད། སྔགས་འདི་ང་རང་གི་བསམ་ཚུལ་ལ་ཀ་ནས་སྔགས་དེ་བྱུང་ར་ཤན་ཤུགས་ཡོད་གི་མོ། སྔགས་ཆི་ཟེར་ན་ཆོག་གི། སྔགས་དེ་བཅར་དགོས་དུས་ཁྱོད་སྔགས་དེ་བཅར་དགོས་དུས་ཡིན་གཅིག་མིན་གཉིས་སྒྲ་ཙམ་མ་ཟིག་ཧུ་དགོས་ག། ཁྱོད་སྒྲ་ཡོད་ན་ཆོག་གི། སྒྲ་མེད་ན་ཆོག་གི། ཁྱོད་དབུགས་ལེན་སྟངས་དེ་བསྒྱུར་ཆོག་ནི་རེད་ཡ། ཁྱོད་རྒྱུན་ལྡན་གི་ཁྱོད་སྐད་དེ་སེམས་འཚབ་པའི་སྟེང་ན་ཁྱོད་དབུགས་དེ་ཞིག་གི་འཚབ་ནི་རེད་ཡ། དབུགས་ཐུང་ནི་རེད་ཡ། དབུགས་དེ་ལེན་དགོས་དུས་ཧུ་ལོ་གི་ཡར་གོང་མ་ནས་ཧུ་ལོ་གི་སྟོང་བ་དེ་མོ་ཟིག་གི་འགུག་དགོས་ནི་མ་རེད་ཡ། དེ་ཡི་སྟེང་ན་སྔགས་དེ་འདོན་དགོས་དུས་ཁྱོད་ཡིན་གཅིག་མིན་གཉིས་སྔགས་དེ་སྐད་དེ་སྒྲ་ཡོད་ཡི་བཅར་བཏང་ན། ད་དཔེ་འཇོག་རྒྱུ་ན་ད་གི་ཡིག་བརྒྱ་ཡིན་རྒྱུ་ན་མ་རང་ག་ད་ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ཎི་པདྨེ་ཧཱུྃ་བཛྲ་ས་ཏྭ་ཏེ་ན་པ་ཏེ་ར་ཏྲི་ར་མི་བ་སི་ཅི་འདི་འདོན་དགོས་དུས་ཁྱོད་དབུགས་ལེན་དགོས་ནི་མ་རེད་ཡ། དབུགས་ལེན་དགོས་མེད་བཏང་ན་ད་དབུགས་ལེན་དགོས་མེད་ནོ་འདི་འོ་ཁ་ད་བཟོ་ཆི་ཟེར་གོ་ནི་རེད། ཧོང་ནང་གི་ཧོང་གི་ནང་གི་ཡང་ཆི་ཡོད་ཀ། ད་གི་ཡང་ཆི་ཇེ་ཉུང་འགྱོ་གི་ནོར་མོ། དེ་དང་ད་བཟོ་ཧོང་གི་ནང་གི་ཧོང་བཟོ་ལུས་ཕུང་འདི་ཨ་ན་མ་ན་ཀུ་ཤུ་ར་སྡོང་ར་ད་ཚང་མ་གཅིག་ར་གཅིག་ཡིན་ནོར་མོ། སྡོང་དེ་ར་གལ་ཏེ་ལྟག་ཀ་བཞག་དང་འཁྱག་སྒམ་གི་ནང་མ་བཞག་ན། འཁྱག་ས་མ་བཞག་འདི་ག་ལྟག་ཀ་ནས་བཞག་དང་ན་གན་རྒྱུ་གན་སི་ནི་ཆི་ཟེར་ནི་རེད། མྱི་འགྱོ་རྒྱུ་གི་ཉེན་ཁ་ཡོད་ཁ། མྱི་འགྱོ་གི་རེད། བཟོ་ཧོང་ར་གཅིག་ར་གཅིག་ཡིན་ནི་མོ། བཟོ་རྒྱ་གི་ཡང་ཁ་ཟེར་ག། ད་ཡང་ཆི་འདི་མང་སོང་དུས་བཟོ་ཧོང་ར་ལོ་རྒས་འགྱོ། ཧོང་འདི་ལོ་ལོན་འགྱོ་གི་ཉེན་ཁ་ཡོད་ནི་མོ། དེ་ད་བཟོ་དབུགས་ལེན་གོ་མེད་དུས་ཡང་དེ་ཙི་མ་ཟིག་དགག་ཐུབ་ནི་རེད། བཀག་འགོག་ཐུབ་ནི་དེ་རེད་མོ། གཉིས་ཀ་ལ་ཀ་ནས་བཟོ་སྔགས་རང་འདི་འདོན་དགོས་དུས་བཅར་དགོས་དུས་ད། དབུགས་ཕྱིར་ར་ལེན་དགོས་ག། ཅིག་དབུགས་ལེན་དགོས་དུས་ཅིག་དབུགས་གཏིང་ཟབ་མོ་ཡི་ལེན་ནི་རེད། ཅིག་ཕོ་གི་གློ་གི་སྟོང་བ་གི་འདི་ནས་ད་ལྷག་པར་དུ་ཟི་ཕོ་འདི་ཕོ་གི་ཡར་གོང་ཡོད་ཀ། འོ་ཟི་ཕོ་ཀ་ཕོ་ཀ་ར་དེ་ཚང་མ་གན་སི་ནས་རྗེས་དེ་དང་དབུགས་གཏིང་མོ་ཡི་ལེན་ནི་རེད་མོ། དབུགས་འདི་ག་གཏིང་ཟབ་མོ་ཡི་འདི་ག་བླངས་ན་ད་དེ་ཞིག་གི་སེམས་ཁམས་སྙོམས་ཐུབ་ནོ་དེ་ཕན་ཐོགས་ཆེ་གོ་གི་མོ། ད་ད་ལྟ་བར་སྣང་ཀ་གི་དེང་རབས་ཀྱི་ཚན་རིག་གི་ནང་ནས་ར་བཟོ་དབུགས་ལེན་སྟངས་འདི་ད་ཞིག་གི་གཙོ་ཡིན་ནོ་དེ་གི་སྐོར་གི་ཞིབ་འཇུག་མང་ག། ད་བཟོ་སྔགས་འདོན་དགོས་ནི་འདི་ད་ད་གནའ་གི་ལུགས་སྲོལ་ཡིན་ནི་རེད་ར། ད་བཟོ་དེ་གི་ནང་ད་ཚན་རིག་ལྡན་ནོ་གི་བྱེད་སྟངས་དེ་མང་གི། འདང་རྒྱག་གི་རྒྱག་གི་སློབ་སྦྱོང་ཡིན་གི་ཡིན་གི་ད། ད་དེ་ཡག་པོ་དེ་འདྲས་འདུག། ཁྱད་པར་དུ་དཔེར་ན་ཕྱག་འཚལ་བ་འདྲ་བོ་ཡིན་ན་ད་ང་ཚོ་གནའ་སྔ་མོ་ཡིན་ན་དགེ་བ་རེད། དེང་སང་འཕྲོད་བསྟེན་རེད་བ། ངས་ཁ་ཉིན་གཅིག་ལ་མཐོང་སོང་། དཔལ་སྤྲུལ་རིན་པོ་ཆེ་རང་གི་གསུང་གི་ནང་ན་ཁྱོད་རང་གི་ནམ་རྒྱུན་ཕྱག་འཚལ་ད་ནི་གཟུགས་པོ་ད་འཕྲོད་བསྟེན་ཟེར་བའི་ཚིག་དེ་ད་བེད་སྤྱོད་བཏང་ཡོད་མེད་དྲན་གྱི་མི་འདུག། གང་ལྟར་ཡང་གཟུགས་པོ་གི་ནམ་རྒྱུན་གི་ཅིག་བདེ་ཐང་དང་དེ་འཕྲོད་བསྟེན་གི་ཕྱོགས་ལ་ཡང་འདི་ཕན་ཐོགས་ཆེ་ཤོས་ཡིན་རེད་གསུངས། བཀའ་ཞིག་ཁ་ཐུག་དཔལ་སྤྲུལ་གི་གསུང་ནང་ལ་སླེབས་མཐོང་ཡོང་གི་འདུག། ང་དེ་ཡ་མཚན་པོ་འདྲ་ཚོར། རེད། སྨན་བཅོས་ཀྱི་གོང་མ་དེ་ཚོ་ཚང་མ་དང་ལ་དགོངས་པ་བཞེས་འདུག་བ། དེ་ནས་ང་ཡང་བསྐྱར་དྲི་བ་ཞིག་ཡོད། ད་ངའི་དྲི་བ་རྫོགས་ཡ་མི་འདུག། ད་ལྟ་ཁྱེད་རང་གི་སྙིང་རླུང་གི་ནད་ཟེར་བ་དེ་གསུང་གི་འདུག་བ། ད་དེ་རྒྱ་གི་忧་郁症ཟེར་བ་དེ་དེང་སང་ང་ཚོ་གནའ་སྔ་མོ་གི་སྲོལ་རྒྱུན་གྱི་སྙིང་རླུང་གི་ནད་གཉིས་རྦད་དེ་གཅིག་པ་རེད་པས། དེ་གང་ཟེར་ན་དེང་སང་སྤྱིར་བཏང་གི་ཏོག་ཚེར་ནད་ཟེར་ནས་ཡང་ཁོ་རང་གི་ཅིག་ཐ་སྙད་གསར་པ་ཞིག་གི་ཐོག་ནས་ཁོ་རང་མིང་དེ་ཡང་མ་འདྲ་བ་བཏགས་འདུག་བ། དེ་སྨན་གྱི་ནང་ནས་རྦད་དེ་རེད། ད་ཡང་ཏོག་ཚེར་དེ་ནད་དེང་སང་གི་ནད་གསར་པ་གི་དམིགས་བསལ་གྱི་ཉམས་དེ་ཙམ་ཡོད་རེད། ད་རྦད་དེ་གནའ་སྔ་མོ་ནས་ཡོད་པའི་ནད་རྙིང་པ་ཅིག་རེད། ཁྱེད་རང་གི་སྨན་གྱི་གོ་བ་ལྟར་ན། གསོ་རིག་གི་གོ་བ། ངས་བལྟས་ན་འུ་ཟོ་བྱུང་ད་བར་ནང་ཀ་གི་ཕྱི་རྒྱལ་ཆེ་མྱིང་ར་དེ་མང་ང་བཏགས་བཏང་ན་མིན་ནས། མྱི་གི་སེམས་ཁམས་གི་ནད་དེ་གནའ་གནའ་ཟིག་གི་མྱི་ཡོད་དུས་སེམས་ཁམས་གི་ནད་ཡོད་ཀྱི་རེད་མོ། ད་མེད་ནི་ད་སྔོན་ན་ཡོད་སྔོན་ན་མེད་ལི་ད་ད་བར་ནང་ཀ་ཡོད་ནི་དེ་ད་དེ་མོ་ཟིག་ཡིན་གྱི་མ་རེད་འདུག་གི། ད་སྔོན་ན་མཚོན་ན་སེམས་ཁམས་གི་ནད་གི་འགྱོ་སྟངས་ར་སེམས་ཁམས་གི་ནད་གི་ཆི་ཟེར་གི་ནད་འགྱུར་སྟངས་འོ་ཀ་འགྱུར་སྟངས་ར་དེ་གི་རྟགས་ར་དེ་རྟགས་སྟོན་སྟངས་དེ་ཕལ་ཆེར་ད་བར་ནང་ཀ་མཚོན་ན་ཙི་མ་ཙི་འགྱུར་ལྡོག་ཡོད་ཀྱི་རེད། དེ་ཆེ་ཡོད་ཀྱི་རེད། ཆི་ཟེར་ན་རིག་གནས་མི་གཅིག་ག། དེར་མི་རེ་མི་རེ་རེ་རེ་གི་རིག་གནས་དེ་མ་གཅིག་ན་རིག་གནས་དེ་ཡང་འུ་ཟོ་སེམས་ཁམས་ནད་སེམས་ནད་གི་ལ་ཀ་ནས་ཤན་ཤུགས་ཤིག་ཆེ་ཡོད་གི་མོ། དེ་དང་ན་ད་དེ་གཅིག་གི་མ་རེད། ད་ངས་ཐམས་ཅད་ཀུན་忧郁症ར་忧郁症ར་ད་གི་སྙིང་རླུང་གཉིས་ཀ་ཡང་ས་ཡང་ཧར་ཚུར་ར་ཐར་ཐུག་གི་འདི་གཉིས་ཀ་རིགས་འདྲ་རེད་ཟེར་ཉན་གྱི་མ་རེད་ཟེར་ནོ་དེ་གི་རྒྱུ་མཚན་གཙོ་བོ་ཆི་ཟིག་རེད་ཟེར་ན། ད་忧郁症ཟེར་དང་དེ་ཚིག་དེ་ད་མིང་ཚིག་དེ་ཆོད་སུམ་པོ་ཟིག་མ་རེད་ཡ། 忧郁症ཟེར་དང་དེ་ཕྱི་རྒྱལ་གི་སྨན་གི་ལྟ་སྟངས་གི་ལ་ཀ་ནས་ད་ཨོ་འདི་མོ་འདི་མོ་རྟགས་ཡོད་དང་ན་ད། འདི་མོ་འདི་མོ་དུས་ཚོད་ཟིག་གི་ནང་འདི་མོ་འདི་མོ་རྟགས་ཡོད་དང་ན་ད་忧郁症ཟེར་དང་ན་ཆོག་ན། 忧郁症གི་ནང་ན་ར་དུ་ནང་གསེས་མང་བཤད་ཀྱི་ཡོད་ཀ། ད་དེ་ཡི་དང་དེ་ཡིན་གཅིག་མིན་གཉིས་ད་ཁྱོད་དཔེ་འཇོག་བྱས་མྱི་ཟིག་གི་忧郁症ཟེར་ནས་སོང་ཨོ་ང་忧郁症ཡོད་མེད་ཅིག་དེ་དང་དེ་ད་ཁི་ཆོ་ང་མ་ཤ་ཁི་ཆོ་གཉིས་ཁ་ཤར་ཐུབ་ནོ་གི་བཙལ་ཐུབ་ནོ་གི་ཆི་ཟེར་གོ་ནི་ར་ཐབས་ཤེས་ར་འདང་རྒྱག་ཕྱོགས་ཚང་མ་ཕྱི་ལུགས་གི་སྨན་གཙོ་ཡིན་ནི་རེད་ཡ། དེ་ད་དེ་ད་དྲ་རྒྱ་གི་ཐང་ཤ་སྡོམ་གི་དྲ་རྒྱ་ཁུར་ཟེར་མོ། ད་གཟོད་སྡོམ་གི་དྲ་རྒྱ་གཞན་པ་ཟིག་ཆི་ཟིག་ཟེར་ན་ད་སྙིང་རླུང་ཟིག་དང་སྙིང་རླུང་ཟིག་དང་དེ་ཡིན་གཅིག་མིན་གཉིས་རླུང་བ་ལྟ་བུ་གི་སྙིང་ལྟ་བུ་གི་སྙིང་འདི་གསོ་བ་རིག་པ་གི་ནང་བཤད་ན་གཟོད་དོན་ལྔ་སྣོད་དྲུག་གི་རྒྱལ་པོ་ཡིན་ཟེར་ནི་རེད། དེ་ནས་རླུང་འདི་གཉན་པ་ད་གི་སི་ནས། ཉེས་པ་གསུམ་པོ་གི་ནང་གི་གཅིག་རེད། ཉེས་པ་གསུམ་པོ་ནང་གི་ད་རུང་རླུང་ར་ནམ་མཁའ་གཉིས་ཀ་ཁེལ་ཡོད་གི། ཨ་ནི་རླུང་ར་ནམ་མཁའ་གཉིས་ཀ་གལ་ཏེ་སྐྱོན་བྱུང་བཏང་ན་ཡང་གསོ་བ་རིག་པ་བྱེད་སྟངས་ཟིག་ར་བྱ་སྟངས་ཡོད་གི་རེད། དེ་ད་དེ་གཉིས་ཀ་ས་ར་ངས་དེ་གཉིས་ཀ་ཆི་ཟེར་གི་ནི་འདྲ་མཚུངས་ཡིན་ཟེར་ནས་དེ་གི་ཟེར་མི་ཉན་གི་ཟེར་ནི་དེ་གི་སྐྱོན་རེད། ད་མི་འདྲ་མཚུངས་རེད་ཟེར་བཏང་དུས་གཅིག་ཟིག་གི་སྙིང་རླུང་ར་忧郁症ཟེར་ནས་མིང་ཚིག་གཉིས་ཀ་མི་ཤེས་གི་རེད། ད་མིང་ཚིག་འདི་གཉིས་ཀ་སོང་དྲ་ཐོག་ནས་བལྟས་བལྟས་གི་ད་དེ་གི་ན་ཤོར་འགྱོ་གི། ད་ཡང་ཨོ་གསོ་བ་རིག་པ་གི་འདི་ཟིག་བཏང་ཐལ། ད་དེ་ཡང་ཕྱི་ལུགས་གི་སྨན་གི་འདི་ཟིག་བཏང་ཐལ། ད་ང་གང་ནང་འཇུག་ནི་ད་ཡང་རྙོག་དྲ་གི་ནང་འཇུག་གི་རེད། དེ་ད་དེ་གཉིས་ཀ་ཡང་རིགས་འདྲ་རེད་ཟེར་མི་ཉན་གི། དེ་གི་གསུང་དེ་དཔེ་ང་ལ་ཕན་ཐོགས་སོང་། མཚམས་མཚམས་ང་ཚོ་གི་རེད་མ་རེད་ཟེར་བའི་ལན་འདེབས་མ་ཡིན་པར་ངོས་མ་འདྲ་བ་སོ་སོ་ནས་གོ་བ་ལེན་སྟངས་དེ་འགྲེལ་བཤད་བརྒྱབ་ཡོང་དུས་དེ་ནས་ང་ཚོ་ལ་ཕན་ཐོགས་ཆེ་ཡོང་གི་འདུག་བ། དེ་འདྲ་ཡིན། རེད་ལ། ང་རང་ངོས་ནས་བསམ་བློ་བཏང་ན་ཁྱེད་རང་གི་གསུང་ཡ་དེ་ཕལ་ཆེར་གོ་བ་ལེན་ཤེས་སོང་བསམ་གི་ཡོད་པ་དེ་རེད། ད་རེད་ལ། ང་ལ་མཚོན་ན་ཡང་ཕན་ཐོགས་ཡང་དཔེ་འདུག་དེ་ནས་ད་དུང་ང་ལ་དྲི་བ་གཅིག་འདུག་དེ་ཡང་ཡུ་ཡུ་ཀྲན་རང་ཡིན། གང་ཟེར་ན་ང་ཡང་རེད་ལ། ཡ་སློབ་མ་ཡུ་ཡུ་ཀྲན་སྐོར་ལ་སྐད་ཆ་དྲི་གི་འདུག་མཚམས་མཚམས་ངས་ལན་རྒྱབ་ཤེས་གི་མི་འདུག་དངོས་གནས་ཡིན་གོ། ད་ག་རེ་ཟེར་ད་ཡུ་ཡུ་ཀྲན་རེད་ཤག་ག་རེ་བྱེད་དགོས་རེད་ལབ་དུས་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ལབ་ཤེས་གི་འདུག་རེད་བ། དེ་རེད་བ། ད་དེ་ཕན་ཐོགས་ཡོད་རེད་བ། ད་ཡུ་ཡུ་ཀྲན་ཟེར་ཅི་མ་ད་ག་ཚོད་གང་བྱུང་མང་བྱུང་བསམ་བློ་བཏང་ཡ་མང་དྲགས་ཁྱེད་རང་དེ་ཁོ་རང་སེམས་ཁམས་དེ་འདྲ་རེད་ད་ཟེར་ནས་མར་སྡོམ་ལས་སླ་བོ་ཡ་རྒྱབ་ཤེས་གི་འདུག་རེད་བ། དེ་མ་རེད་ལབ་ཡ་མི་འདུག་ཡིན་ནའང་ད་ཡང་མཚམས་མཚམས་དཔལ་འབྱོར་འཁྲུལ་སྣང་འདྲ་བོ་རེད། ད་ཅིག་ཅི་ཡ་མ་རེད་ཟེར་ནས་ཡང་དེ་འདྲའི་ད་ཅིག་སེམས་ཀྱི་རང་དེ་ག་བཟོས་བཞག་རྒྱུ་རེད་ཟེར་ན་མ་རེད་ལབ་ཡ་མི་འདུག་དེ་རེད་འདུག་ར། ཡིན་ནའང་དེ་ལབ་པ་ཙམ་གྱིས་ཕ་རོལ་པོ་ལ་ཕན་ཐོགས་གི་མི་འདུག་ད་མཚམས་མཚམས་ཁ་ཡོད་ལག་ཡོད་ཀྱི་སྐད་ཆ་བཤད་དྲང་མོ་བཤད་ཡིན་ད། ཁོང་རང་ཚོ་ལ་མངོན་སུམ་གྱི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཁོ་རང་ད་ག་ཇེ་འདི་ཅི་མེད་ནི་ཐ་ན་ད་རང་ཤི་རྒྱབ་ཡག་གི་ཉེན་ཁ་ད། མདོར་ན་ལས་ཀ་འཚོ་བ་འཇིག་རྟེན་གྱི་རེ་བ་ཚང་མ་བརླག་འགྲོ་བའི་དེ་གི་དངོས་ཡོད་ཀྱི་ད་གནོན་ཤུགས་ཟེར་ན་འདྲ་རྡོ་ཕ་བོང་ཆེན་པོ་ཞིག་སྒང་ལ་བཞག་པ་ནང་བཞིན་ཅིག་རེད་འདུག་བ་ཁོ་ལ་ད། ད་དེ་ཁ་ཡོད་ལག་ཡོད། རྣམ་ཐར་ཡང་ཅིག་འདི་འདྲའི་བྱས་ན་ཡག་པོ་མེད་འགྲོ་ཟེར་ཡ་འདྲ་བོ་ཅིག་ཡག་ཤོས་འདྲ་བོ་ཅིག་ནང་ཆོས་ཀྱི་བསམ་བློ་ཡང་སེམས་ཁམས་ཀྱི་བསམ་བློ་ཡང་ཡིན་པ་གསོ་རིག་ཡང་ཡིན་པ་ཅིག་གི་ཅིག་ཕར་ཅིག་ག་རེ་ཟེར་དགོས་ར། བསམ་ཚུལ་འདྲ་བོ་ཞིག་བཏོན་ན་ག་རེ་གཏོང་དགོས་རེད། ཁྱེད་ཅིག་ཤེས་ན་ཁྱེད་ང་སོང་ན་མ་རྒྱབ་ནི་བེད་སྤྱོད་བཏང་། ཚད་གཅིག་གི་ལ་ཀ་ནས་དང་མོ་ཡིན་གཅིག་མིན་གཉིས་ཚད་ཐིག་ལྟ་བུ་མོ། ཡོ་ཡི་ཀྲན་ཁ་ཤས་མཚོན་ན་ད་རུང་ཆི་ཟེར་གོ་ནི་རེད། ལྗིད་མོ་ཡིན་མིན་དེ་གཅིག་ལྟ་བུ་གི་དང་མོ། ལྗིད་མོ་ཡིན་བཏང་ན་གལ་ཏེ་འཁྲུལ་སྣང་ར་ལྷག་པར་དུ་འུ་ཟོ་གཉིད་ལམ་མིན་ནས་གཉིད་གི་ཁ་ཤས་དེ་དང་ཉིན་གི་གྲ་ཅིག་རིག་གི་གཉིད་ཁུག་གི་ཟེར་གོ་དུས་ད་ཡིན་གཅིག་མིན་གཉིས་ཕྱི་རྒྱལ་གི་སྨན་པ་དེ་སོང་སྨན་བཅོས་ཡིན་དགོ་ཟེར་ནས་དེ་གསུང་གོ། དེ་ཡིན་གཅིག་མིན་གཉིས་གསུང་གོ། དེ་གི་ལ་ཀ་ཁྱོ་བཤད་པ་དང་ཡ་འུ་ཟོ་ཕྱི་རྒྱལ་གི་སྨན་འདི་བཙན་པོ་ཡིན་ན་ར་ཁྱོ་གི་ནད་ར་ད་ཞིག་གི་ལྗིད་མོ་ར་དེ་ད་ཕྱི་རྒྱལ་གི་སྨན་འདི་ཡིན་གཅིག་མིན་གཉིས་དང་ལེན་ཡིན་དགོ་ནོ། དེ་ནས་དང་ལེན་ཡིན་བཏང་ནས་ཤི་ད་གི་ད་ཅིག་འཁྲུལ་སྣང་ར་འདི་ཚང་མ་ཟིན་མ་ཟིན་ཅིག་མ་ར་སྨྱོན་ཐུབ་དེ་ད་ཁྱོ་ཕྱིར་ར་ཤོག་ར་ད་དེ་ཡང་ཨ་ཅི་མུ་མཐུད་དུ་ཁ་བརྡ་ཡིན་ན་སྨན་བཅོས་ཡིན་ཟེར་ནས་ད་ཁྱོ་ཆི་ཟེར་གི་ན་རྒྱབ་སྐྱོར་ཡོད་ཟེར་ནས་ད་བཤད་གོ་གི་ཡ། གཅིག་གི་ལ་ཀ་ནས་ཆི་ཟིག་རེད་ཟེར་ན། འུ་ཟོ་འཁྲུལ་སྣང་ཡོད་ནི་ཅན་གོ་འདི་ལྗིད་མོ་ཡི་ཤི་གི་ད་ཆི་ཟེར་གི་ཡུན་རིང་འགོར་སོང་ན་ད་ཕྱིར་ར་སྨན་བཅོས་འགྱོ་དཀའ་ནི་རེད། ཕྱི་རྒྱལ་གི་སྨན་ར་འཐུང་ན་ར་གོ་ཆོད་ནི་མ་རེད་མོ། ཁ་ཤས་ཡང་ཙི་མ་ཟིག་ཡོད་བཏང་ན་རེམ་མ་སྨན་ཙི་མ་ཟིག་འཐུང་བཏང་ན། ད་སྨན་ཕལ་ཆེར་འཐུང་གོ་ནོ་གི་དུས་ཚོད་བརྒྱུད་རིམ་མི་གཅིག་ན་ཐང་མོ། ཁ་ཤས་ཟླ་བ་ཆ་ཙིག་ཁ་ཤས་ལོ་ཤ་ཚ་ཁ་ཤས་ལོ་གཅིག་ནས་དེ་གི་ཡན་ཆད་འཐུང་གོ་ན་ར་ཐང་ར། ད་དེ་གི་ལམ་ནས་ད་དཔེ་འཇོག་བྱས་ན་མཁན་པོ་ཚང་གི་གཟའ་འཁོར་རེ་རེ་ཟླ་རེ་རེ་དེའི་དྲ་ཐོག་ན་སློབ་ཁྲིད་ནས་ད་གི་སློབ་ཁྲིད་ད་ཆོས་གི་སློབ་ཁྲིད་ཡོད་ཀ། ཆོས་གི་སློབ་ཁྲིད་དེ་ད་ཤི་གི་ཕན་ཐོགས་ནི་རེད་ཡ། ཁྱོད་དེ་གི་བརྒྱུད་རིམ་གི་ལ་ཀ་ནས་ད་ཆི་ཟེར་གོ་ནི་རེད། རྒྱབ་སྐྱོར་དུ་དགོས་ག། ད་ཁྱོད་གཅིག་ཟིག་གི་ཨོ་ད་ང་རང་གི་ཁྱིམ་ཚང་ར་ང་རང་གི་དགེ་རྒན་གི་ང་ཧ་ར་མ་ཧང་ཟིག་གི་ཟེར་ནི་དེ་ཆི་ཟེར་གོ་ནི་རེད། ང་སེམས་ང་ཡིད་མ་ཆེས་ཟིག་ང་ཧ་ར་ད་ཆི་ཟེར་གོ་ནི་ད་ང་བ་གི་ཐང་ཐང་མ་ཧང་ཟིག་གི་ཟེར་ནི་དེ་གི་ཆི་ཟེར་གོ་ནི་རེད། རྒྱབ་སྐྱོར་དུ་དགོས་ནི་རེད་ཁྱོད། དེ་ཡོད་བཏང་ན་ཕྱིར་ར་བཟོ་ལ་པ་ར་དེ་ས་བོ་ཡིན་ལོག་རྒྱུ་གི་དེ་གི་རོགས་རམ་ཞིག་ཆེ་གི་མོ། དེ་ཕན་ཐོགས་ཆེ་གི། དེ་ད་དང་མོ་ཡིན་ནམ་ན་ལྗིད་ཚད་ད་ནད་དེ་ལྗིད་མི་ལྗིད་དེ་ལྟ་བུ་མོ། དེ་གཅིག་རེད། དེ་ནས་གཉིས་པ་མོ་གལ་ཏེ་ནད་ལྗིད་མོ་མིན་ན་ད་ཡི་ཡུ་ཀྲན་རེད་དོ། ད་ནང་ཀ་དོན་དག་བྱུང་ཅིག་ཁྱིམ་ཚང་ནང་གི་མྱི་ཟིག་མེད་སོང་གྲོངས་སོང་ད་སེམས་སྡུག་ཡིན་འདི་ཡི་དང་ཟིག་ཡིན་ན་བ་གི་དོན་དག་བྱུང་དང་སེམས་སྡུག་ཡིན་འདི་གི་དང་དེ་ཅན་གོ། ད་གཙོ་བོ་གཅིག་གི་ལ་ཀ་ནས་སེམས་གསོའི་ཁ་བརྡ་ཞིག་གཙོ་བོ་རེད་མོ། སེམས་གསོའི་ཁ་བརྡ་ལྷག་པར་དུ་འུ་ཟོ་ཧ་ར་བཤད་རྒྱུ་གཙོ་བོ་ཡིན་མི་ཉན་གི། ཁྱོད་ཚུར་ར་བཤད་ཚུར་ར་བཤད་ཨ་ཅེ་འདྲི་ཚིག་འདྲི་གོ་མོ། ད་ཁྱོད་སེམས་སྡུག་དུས་ཁྱོད་སེམས་སྡུག་བསྔལ་ཡོད་དུས་ཁྱོད་སྡུག་བསྔལ་དེ་ཆི་མོ་ཟིག་རེད། ཁྱོས་ད་ང་སྐད་ཆ་བཤད་ན་ཁྱོས་ཆི་གི་ཆི་ཟེར་གོ་ནི་རེད། ཁྱོས་ང་འགྲེལ་བཤད་བྱས་ན་ཆི་མོ་ཟིག་ཡིན་གྱི་རེད། ཁྱོད་སྡུག་བསྔལ་དེ་ཡོད་དུས་ཁྱོའི་སེམས་ན་ཆི་ཟིག་དྲན་གི། ཁྱོས་ཉིན་དཀར་ཁྱོས་ཆི་ཟིག་ཡིན་ནི། ཁྱོས་དེ་རིང་གི་ཟ་མ་ཆི་ཟིག་ཟོས་དང་། དེ་ནས་ད་ཟས་སྤྱོད་གི་ལ་ཀ་ནས་བུད་སོང་། ད་འུ་ཟོ་བོད་སྨན་གི་ནང་ནས་ད་འུ་ཟོ་སྙིང་རླུང་འདི་ཞིག་གི་ཕན་ཐོགས་ནོ་གི་བཤད་རྒྱུ་ད་ཡང་ཞིག་མང་ནི་རེད་མོ། གཅིག་གི་ལ་གི་ནས་རྩམ་པ་ཧྲི་རྒྱུ་ཀ་རྩམ་པ་ཧྲི་རྒྱུ་དེ་ཞིག་ཧྲ་ནི་ད་དེ་ཟི་ནས་རྩམ་པ་རི་ལག་འོང་རྒྱུ་མ་རེད་ར། རྩམ་པ་མ་ཡོང་ན་ཧ་ནམ་ཧྲི་ན་ཆོག་ནི་རེད། རྩམ་པ་དཔེ་ཡག་པོ། རྩམ་པ་ཡག་པོ་དཔེ་ཡོད་རེད། ཨོ། ཁྱོད་རྩམ་པ་ཨོ་རེད་རེད། ཁྱོད་རྩམ་པ་དགོས་ན་ངས་སང་ཉིན་ཁུར་ཡོང་ངོ་། དེ་ནས་ཕར་ཤོག་ནས་ཕར། ཨོ་ཡ་ཡ། ཨ་ན་ལས་བཏང་སོང་། ངས་རྩམ་པ་དཔེ་ཡག་པོ་ཡོད། ཡ་ཡ། ཨོ་ཡ་ཨོ་ཡ། དེ་ན་འདི་ནས་རྩམ་པ་ཡོད་ན་ད་རྩམ་པ་རྩམ་ཤིག་ཡིན་ན་ཧྲ་ནི་རེད་མོ། རྩམ་ཤིག་ཡིན་ན་ཧྲ་ནི་རེད། དེ་ནས་ཧོར་མེ་ཟེར་ནས་ཡོད་ཀ། ཧོར་མེ་ཟེར་ནས་ཡང་བཤད་ཀྱི་བཟོ་ནི་མོ། ཧོར་མེ་ད་ཞིག་རྩྭ་ལྷ་མོ་ཡིན་ནི་རེད། ལས་ཀ་རྩྭ་ནི་རེད། ལྗང་ཁ་རྩྭ་ནི་རེད། དེ་ནས་ད་ཁི་ཆོ་དེ་ཁྱིམ་ནང་སོང་ཁི་ཆོ་གི་ཁྱིམ་མི་ཆི་ཁི་ཆོ་ཧར་ཚུར་ར་ད་གི་བཤད་ཀྱི་དེ་ཁྱིམ་ནས་གཟའ་འཁོར་གཟའ་གཉིས་གསུམ་ཟིག་དེ་ཡིན་དང་ན་ཡང་ཕྱིར་ར་ཁྱོ་གཟའ་འཁོར་གཉིས་གསུམ་གི་ཐོག་ནས་ཡང་ཁྱོ་ཕྱིར་ར་ཤོག་ཟེར། དེ་ནས་ད་ཅིག་སེམས་ར་དེ་བརྟན་པོ་ཡོང་གི་ཡོད་གི་མེད་གི་དེ་ཅིག་བལྟས་དང་ན་ད་ཕལ་ཆེར་ད་སྨན་པ་ཕྱི་ལུགས་གི་སྨན་པ་འཇུ་མི་འཇུ་དེ་གི་བྱེད་པ་དེ་དེ་དུས་ད་ཤེས་གི། ད་མི་ནི་དེ་གི་རེད་མ་རེད་ན་མི་ཤེས་གི། ཁ་ཤས་ད་མང་ཆེ་བ་བཟོ་ཆི་ཟེར་གོ་ནི་རེད། མང་ཆེ་བ་ཟེར་ན་ར་མི་འགྲིག་གི། ད་ངའི་རང་གི་ཉམས་མྱོང་གི་ནང་ནས་ད་ཟས་ར་སྤྱོད་ར་བྱེད་ཀྱི་ལ་ཀ་ནས་ཁི་ཆོ་ཅིག་ཁ་བརྡ་ཡིན་དང་ན་ཅིག་ནས་ཆི་ཟེར་གོ་ནི་བརྒྱ་ཆ་གི་70་ངའི་འབྲེལ་འདྲིས་ནུ་གི་མྱི་བརྒྱ་ཆ་གི་70་ནས་འདི་གའི་ཡི་ཡུ་ཀྲན་ཡོད་ཅན་གོ་དེ་ཅན་གོ་ད་ཕྱིར་ར་ཐོན་འཇོག་གི། ད་ཡི་ཡུ་ཀྲན་གི་ནང་ནས་སྒོ་ད་ཆི་ཟེར་གོ་ཡི་ཡུ་ཀྲན་ད་དྲག་འཇུག་ཟེར་གོ་ནི་རེད། ད་མ་ཟོ་ཅིག་སེམས་སྐྱོ་ཡི་ད་བ་གི་གན་གི་ནང་ནས་ད་ཡི་མི་འདུག་གི་མོ། ཁ་ལོ་སྒོ་རེ་མི་འཇོག་གི་མོ། ད་བརྒྱ་ཆ་གི་30་ད་སྐབས་ཐོག་སྐབས་ཐོག་ལྟ་གོ་ནོ་རེད། དེ་འདྲ་ཡིན་དུས་ད་ཁྱེད་ཀྱིས་གསུངས་ན་ཡོ་ཡུ་ཀྲན་ཟེར་བ་དེ་རང་སེམས་ཀྱི་འཁྲུལ་སྣང་གཅིག་པུ་མ་ཡིན་པར་དངོས་ཡོད་ཀྱི་ཐོག་ནས་ཀྱང་སྨན་རང་ལ་བརྟེན་ནས་བཅོས་དགོས་པའི་ཚ་ཤེད་གཅིག་ཡོད་པ་དང་། དེ་ནས་རྒྱུན་ལྡན་གྱི་དེ་ལ་ཡང་བསྐྱར་བསྐྱར་གསོ་བྱེད་པའི་བརྒྱུད་རིམ་གྱི་ཁྲོད་ལ་ཨ་ནི་སེམས་ཁམས་ཀྱི་སློབ་གསོ་དང་ནི་ད་ཅིག་ཕ་མ་དང་དགེ་རྒན་ལ་སོགས་པའི་ཁོ་རང་སྤྱི་བཏང་གི་ཡར་ཅིག་གར་སེམས་ཤུགས་སྤར་ཡ་ཟེར་གི་འདུག་བ། ད་དེ་འདྲའི་བྱས་ནས་རེད། ཆགས་པ་བཟོ་ནས་དེ་འདྲའི་བྱས་ནས་ཡར་ཅིག་དེ་ཁོང་ཚོ་ལ་ཅིག་རེ་བ་འདྲ་བོ་ཅིག་བསྐྲུན་ཡ་དང་། དེ་ནས་ད་དེའི་སྒང་ནས་ཅིག་སྒོམ་དེ་ཡང་ད་དེ་དཔེ་ཆ་རྩ་ཆེན་པོ་ཅིག་རེད་བ། སྐད་དེ་ཅིག་ཆི་ཟེར་གོ་ནི་གཉིས་ཀ་ཉིན་དཀར་གི་ཉིན་དཀར་གཉིས་ཁ་ཤས་དེ་དང་ར་སྒྲ་གོ་ནས་བཟོ་ཅིག་འཁྲུལ་སྣང་གི་སྒྲ་གོ་ནས་ཅིག་གཅིག་རིག་གི་གཉིས་རིག་གི་ཟེར་གོ་ལ། བཟོ་གཉིད་ལམ་མིན་ནས་ཉིན་དཀར་རིག་ནོ། དེ་ཅན་གོ་ད་སྒོམ་མ་བརྒྱབ་ན་ཧྲ་གི། སྒོམ་མ་རྒྱག་ཟེར་ན་ཧྲ་གི། དེ་ཅན་གོ་ད་སྒོམ་མ་རྒྱག་ཟེར་ན་ཧྲ། སྒོམ་རྒྱག་གི་རྒྱག་གི་ཇེ་སྡུག་ག་འཇུག་གི་མོ་ཅན་གོ། དེ་ཚོ་དེ་ལྟར་ནང་ཀ་ཕྱི་ལུགས་ཀྱི་སྨན་པ་ཆེ་ར་ཕྱི་ལུགས་ཀྱི་སྨན་པ་ཆེ་ར་དེ་ཟེར་གོ་གི་མོ། ལྷག་པར་དུ་བྱུང་ར་ཁ་ཤས་སྔོན་ན་འདི་གི་འཁྲུལ་སྣང་མེད་ནས་སྒོམ་རྒྱག་གི་རྒྱག་གི་རྒྱག་གི་འཁྲུལ་སྣང་ཐོན་འཇོག་ནས་དེ་མོ་ཡོད་གི་མོ། དེ་མོ་ཡོད་ནི་ཅན་གོ་ད་གཙོ་བོ་ཆི་ཟེར་ཟེར་ན་ད་ཁི་ཆོ་བྱུང་ར་སེམས་ཀྱི་ནད་ཡོད་ནས་ད་ཡང་ཆི་ཟེར་གི་སེམས་ཀྱི་ནད་དེ་ཡང་རྟགས་ཀ་མངོན་མེད་ནས་ད་རྟགས་དེ་ཙི་མ་ཟེར་ཅིག་ལྟ་ཅིག་སེམས་ཀྱི་ནད་འདི་ཁ་ཡིག་ག་སྦས་ནོ་ཧྲ་ནི་རེད་མོ། ཁྱོད་ཤེས་ནི་མ་རེད་དེ་གི། དེ་དང་ན་ད་སྒོམ་རྒྱག་གི་རྒྱག་གི་རྒྱག་གི་ད་འཁྲུལ་སྣང་གི་ནང་འཇུག་ད་བཟོ་ཅིག་དངོས་གི་འཚོ་བ་ར་འཁྲུལ་སྣང་གཉིས་ཀ་ཁྱད་པར་མི་ཤེས་ནས་དེ་མོ་ལོག་འཇུག་ནི་རེད། ལ་དེ་དང་ན་ད་དེ་ཅན་གོ་ད་སྒོམ་མ་རྒྱག་ངས་ར་དེ་ཅན་གོ་ཐུག་དང་ན་ཆུ་གི་སྔགས་མ་འདོན་ཟེར་ནས་ངས་སྔགས་མ་འདོན་སྒོམ་མ་རྒྱག་ཞུ་གཙོ་བོ་ཟ་མ་ར་ཟས་སྤྱོད་ར་ད་གི་བྱེད་ཅིག་ལ་ཀ་སོང་ཟེར་ནས་ད་ངས་ཁི་ཆོ་དེ་གའི་བྱེད་དེ་གའི་སོང་ནི་རེད་མོ། ནི་ད་དགོངས་དག་ཡང་དྲི་བ་ཅིག་འདུག་དེ། འཁྲུལ་སྣང་གི་ནད་ཟེར། ད་དེང་སང་ད་ཁྱེད་རང་གསུངས་ནང་བཞིན་མཚམས་མཚམས་ནུབ་ཕྱོགས་པ་དེ་ཚོའི་མིང་དེ་མང་རུ་བཟོ་ནས་ཤེས་པ་ཞིབ་ཆ་ཆེ་རུ་བཏང་ནས་མྱོང་བ་ལས་དོན་དག་གཅིག་པ་ཡིན་པ་འདུག་བ། དེ་ངས་ནམ་རྒྱུན་མི་ལ་དེ་འདྲའི་ལབ་གི་ཡོད། ཡིན་ན་ཡང་ད་幻想症ཟེར་འདུག་བ་རྒྱ། 妄想症。 幻想ག་རེ་ཡིན་ན་妄想ཟེར་ན་དེ་ཡོད་ཡོད་ཙང་ད་ལྟ་དེ་གི་ཏོག་ཚེར་གི་ནད་གི་བྱེ་བྲག་ཅིག་ཆགས་ཡོད་རེད་པས། རེད་རེད་རེད། 妄想症ཅན་གོ་ཉག་ཕ་ར་ནོ་ཡ་ཟེར་ནི་མོ། ཕ་ར་ནོ་ཡ་ཡིན་གྱི་ར། ཕ་ར་ནོ་ཡ་ཅན་གོ་ད་གན་རེད་ཡ། ཞུ་དོ་གོ་ངས་ཕ་ར་ནོ་ཡ་ཕར། ངས་妄想症དེ་ཕ་ར་ནོ་ཡ་ཡིན་མིན་ཅིག་ལྟ་གོ། ཡ་ཡ། ཡང་ཁྲི་ཟིག་རེད་རེད་རེད། ཕ་ར་ནོ་ཡ་རེད། ཕ་ར་ནོ་ཡ་འདི་གན་ཡིན་ནི་རེད་ཡ། ད་ཆི་ཟེར་གོ་ནི་རེད། ཕ་ར་ནོ་ཡ་ཟེར་ནི་ད་ཡང་妄想症དང་རྒྱ་ཡིག་ཏག་ཏག་ལ་ཀ་ནི་འདང་རྒྱག་མི་ཉན་གི་ཡ། མཁན་པོ་ལ། ད་ཡིན་རྒྱུ་妄想症ཟེར་ནི་ད་ཕྱི་རྒྱལ་གི་ལམ་ལུགས་ནས་ཚུར་ར་ཡོང་ནི་ཟེར་ར། ཁི་ཆོས་བསྒྱུར་བཀོད་དེ་妄想症ཟེར་བཏང་ནི་མིན་ནི། ད་ཡིན་རྒྱུ། ཡིན་རྒྱུ་ཆི་ཟིག་ཟེར་ན་ཁ་妄想症ཡོད་ནི་ཅན་གོ་མང་ཆེ་བ་ཆི་ཟིག་འདང་རྒྱག་ནི་རེད་ཟེར་ན། ངས་ད་བཤད་གོ་ནོ་མྱི་གི་ཁ་ཤས་དེ་བཏང་ནི་ར་ད་ཅིག་ཟིག་གི་ངས་ན་ནང་ཅིག་བཤད་གི་འདུག་གི། ཨོ་ངས་ཅིག་ཟིག་རིག་གི་ཟེར་ནས་ད་ དེ་ཡིན་ནི་མ་རེད། དེ་དབང་ཞིང་དྲིན་ཡིན་ནི་མ་རེད། དབང་ཞིང་དྲིན་ཅན་གོ་དེ་གན་ཡིན་ནི་རེད། རང་གི་ངའི་སེམས་ཟིན་ད་དཔེ་འཇོག་བྱས་ན་ཨ་གཉིས་ཀ་དེ་ཟིན་ན་ཙོག་གི་འདུག་གི་མོ། ངས་ཁྱོད་ངོ་མི་ཤེས་གི་མོ། ངོ་མི་ཤེས་གི། ཡང་ངས་ཁྱོད་བལྟས་རེ་བཏང་ད་ངས་ཁྱོད་ངོ་མི་ཤེས་གི་རེད། ཁྱེད་རང་ཁྱེད་དཔེ་འཇོག་བྱས་ན་ཁྱེད་ཁ་པར་ཞིག་བལྟས་བཏང་དེ་ནས་ང་ཞིག་བལྟས་བཏང་དེ་ནས་ཕྱིར་ར་ཁ་པར་ཞིག་བལྟས་བཏང་ཟིན་མོ། ཁྱེད་རང་མྱི་ཟིག་ཨོ་མྱི་གན་ན་མྱི་ཟིག་ཙོག་འདུག་གི་ཟིན་དང་། ད་ཕྱིར་ར་འདི་ཞིག་བལྟས་བཏང་དེ་ནས་ད་ཕྱིར་ར་ཁ་པར་ནང་བུད་སོང་ཟིན་མོ། ཁ་པར་ནང་བུད་སོང་ཟིན་ར། ད་ངའི་སེམས་ནས་འདང་རྒྱག་ནི་རེད། གན་ང་ཞིག་བལྟས་བཏང་ད་གན་གི་ཁ་པར་ནང་ཞིག་འབྲི་གི་འདུག་གི། ཨོ་གན་གི་ངའི་སྐོར་ར་ཅིག་བྲིས། གན་གི་ང་ངན་ན་འདུག་གོ། གན་གི་ང་གནོད་བྱ་ན་འདུག་གོ། ཨོ་བསམ་པ་དེ་ཡོད་ནི་དེ་ཅན་གོ་ཉག་ད་དབང་ཞིང་དྲིན་ཟིན་རེད། ད་བ་གི་ང་རོགས་གི་མྱི་ངོ་ཤེས་ནོ་མི་ཤེས་ནོ་ཚང་མ་གི་ད་བ་གི་ང་ངན་བྱ་རྒྱུ་ར་ང་ངན་བྱ་རྒྱུ་ཟིན་དེ་ཅན་གོ་ཉག་དབང་ཞིང་དྲིན་ཟིན་རེད། ངས་ད་ལྟ་དྲི་ཡ་དེ་དབང་ཞིང་དྲིན་རེད་ཤག་ད་ང་གི་དྲི་བ་དེ། དབང་ཞིང་། ཡ། དབང་ཞིང་དྲིན། ད་ལྟ་དེ་ཐེ་ཝན་དེ་ཚོ་ད་ག་རང་བེད་སྤྱོད་བཏང་གི་རེད། དེ་གི་དབྱིན་ཇི་གི་ཚིག་དེ་ག་རེ་རེད། བོད་སྐད་ལ་ཡིན་ན་ད་འཁྲུལ་སྣང་འདྲ་བོ་ཅིག་ཆགས་འདྲ་རོ། ཡིན་ཡ་དོན་འགྱུར་བྱས་ན་དེང་སང་བརྡ་ཆད། དབང་ཞིང་དྲིན་ཅན་གོ་ངི་ཆོ་ད་བཤད་གོ་ནོ་དབང་ཞིང་དྲིན་ཅན་གོ་འདི། ད་མྱི་ཚང་མ་གི་ད་ང་ཚུར་ངན་བྱ་རྒྱུ་རེད་ཟེར་ནས་ངན་བྱ་རྒྱུ་རེད་ཟེར་ནས་དེ་ལྕག་ལྕག་དེ་དེ་དབང་ཞིང་དྲིན་རེད་མོ། དབང་ཞིང་དྲིན་ན་ད་ངན་བྱ་མི་བྱ་ཡིན་ན་ཆོག་གི། ད་མནའ་མ་ནས་མོ་ད་བ་གི་བྱུང་རང་གི་ལས་མི་ཐུབ་ནོ་སྒྲུབ་མི་ཐུབ་ནོ་ཚང་མ་ར་རང་ང་འདང་རྒྱག་གི་རྒྱག་གི་དེ་ནས་ད་རང་གི་ཆི་ཟེར་ནི་བསམ་བློ་དེ་བ་གི་རང་དབང་མེད་ནས་རང་ང་ཅིག་འཁོར་འགྱོ་ནས་ཅན་གོ་དེ་ཅན་གོ། རེད་འདུག་ད་དེ་གི་དབང་ཞིང་དྲིན་དེ་ད་ལྟ་ཡུ་ཡུ་ཅན་དང་དེ་གི་སྙིང་རླུང་གི་ནད་གི་བྱེ་བྲག་འདྲ་བོ་ཅིག་ཕལ་ཆེར་ཡིན་ས་རེད་བ་ཟེར་བ། ད་ངའི་དྲི་བ་དེ་དེ་རེད། ད་དེ་དམིགས་བསལ་གི་དེ། ཨོ་རེད་རེད། སྙིང་རླུང་འབྲེལ་བ་ཡོད་ནི་རེད། སྙིང་རླུང་འབྲེལ་བ་ཡོད་ནི་རེད། ད་སྙིང་རླུང་འདི་སྙིང་གི་ཁ་སྐོར་ནས་འགག་སོང་དུས། ད་གཟོད་རླུང་སྙིང་ཁ་ན་ཡོད་ནོ་གི་རླུང་དེ་མྱིང་ང་ཁྱབ་བྱེད་རླུང་ཟེར་ནི་རེད་མོ། ཁྱབ་བྱེད་རླུང་། དེ་ནས་ཁྱབ་བྱེད་རླུང་དེ་གལ་ཏེ་ཆི་ཟེར་གོ་ནི་རེད། གནོད་ཀ་ཡོད་བཏང་ན་ཨང་ལེ། གནོད་པ་ཡོད་བཏང་ན་ད་གན་སི་ནས་གཟོད་ཁྱབ་བྱེད་རླུང་གི་ནུས་པ་རེད་དེ་ཚང་མ་ད་འགག་ཡོད་གི་རེད། ད་ཁྱབ་རླུང་གི་ནང་གསེས་ན་རླུང་མཁྲིས་བད་ཀན་ཆོ་ནང་གསེས་ན་ལྔ་རེ་ལྔ་རེ་ཡོད་ནི་རེད་མོ། རླུང་སྣ་ཁ་ལྔ་ཡོད་ནི་རེད། དེ་ནས་གཟོད་ཆི་ཟེར་གོ་ནི་རེད། སྲོག་འཛིན་རླུང་ཡོད་ཀ། ད་དཔེ་འཇོག་བྱས་ན་ཐམས་ཅད་གོ་ནོ་གཟོད་ཅིག་སྨྱོ་རྟགས་ཡོད་ནོ་ཅན་གོ་ད་སྲོག་འཛིན་རླུང་གི་ནང་ཞིག་ཞུགས་སོང་ནི། ད་སྲོག་འཛིན་རླུང་གནོད་ཡོད་ནི། ད་ཅན་གོ་ད་བཅའ་ཁ་དཀའ་ནི་རེད། ད་ཞིག་བཅའ་ཁ་དཀའ་ནི་རེད། ཡང་ཞིག་ཧྲ་ནི་ཟིག་ཆི་ཟིག་ནི་ཟེར་ན། གསོ་བ་རིག་པ་གི་ནང་ན་སྲོག་འཛིན་གི་རླུང་གི་སྲོག་འཛིན་རླུང་དེ་གསོ་ཐུབ་ནོ་གི་སྨན་ཡོད་ནི་རེད། སྨན་སྣ་ཡོད་ནི་རེད། དཔེ་འཇོག་བྱས་ན་སྲོག་འཛིན་11། དེ་ནས་སེམས་སྡེ། དེ་ནས་ཨ་གར་35། ཨ་གར་20། ཨ་གར་8པ། ཨ་གར་གི་རིགས་གི་སྨན་མང་ཡོད་ནི་རེད་མོ། ད་སྨན་སྣ་འདི་ཅན་གོ་ད་ཞིག་སྙིང་རླུང་གི་རིགས་ད་ཞིག་ད་ཕན་ཐོགས་ཆེ་ནི་རེད། ང་རང་གི་ཉམས་མྱོང་གི་ལ་ཀ་ནས་སོན་བཤད་ན་ར། མང་ཆེ་བ་འདི་གི་སེམས་ཁམས་གི་སྙིང་རླུང་གི་རིགས་ད་ཡིད་ཡུལ་དྲིན་ཅན་གོ་ར་ད་དབང་ཞིང་དྲིན་ཅན་གོ་འདི་ཅན་གོ་གཙོ་བོ་གཅིག་གི་ལ་ཀ་ནས་ཟས་སྤྱོད་རེད་མོ། ཟས་རེད་མོ། གཉིས་གི་ལ་ཀ་ནས་ད་གཉིད་ཆག་གི་མེད། གཉིད་ཆག་གི་ཡོད་མེད་དེ་ཞིག་ཁྱད་པར་ཡོད་གི། གཉིད་ཐུབ་བཏང་ན་ཡང་དབང་ཞིང་དྲིན་ཅན་གོ་དབང་ཞིང་དྲིན་ཅན་གོ་འདི་ཙི་མ་ཟིག་སྙོམས་ཐུབ་གོ་གི་མོ། ད་གཙོ་བོ་གཉིད་རེད། ད་གཉིད་གི་སྐོར་བཤད་དགོས་བཏང་ན་ད་ཡང་དོན་དག་མང་ནི་རེད། ད་ཡིན་ད་སྐབས་རྗེས་མ་ང་གཉིས་ཀ་ཁྱེད་ལ་དུས་ཚོད་ཡོད་པའི་སྐབས་ཤིག་ལ་རེད་བ། གཉིད་དང་རྨི་ལམ། རེད་ལ་རེད་ལ། རེད། ད་དེ་དཔེ་ཕན་ཐོགས་བྱུང་སོང་། གང་རེད་ཟེར་ན། ང་ཚོ་གི་སྲོལ་རྒྱུན་གི་བཅོས་ཐབས་དང་དེ་དང་འབྲེལ་བའི་ཐོག་ནས་སྤྱིར་བཏང་གི་དུང་ཚར་གི་ནད་དེ་དེང་སང་ད་ནད་ཡམས་གི་ནད་ཡམས་མ་རེད། ད་དུས་རབས་འདི་ལ་ད་མིའི་རིགས་ལ་དཀའ་ངལ་ཆེ་ཤོས་གཅིག་རེད་བ། དེ་དང་ཡང་གཞན་པ་གཅིག་དེ་རྒས་འཁོགས་ཆགས་ནས་ང་ཚོ་ཕ་ཡུལ་ན་བཅོས་སོང་ཟེར་གི་རེད་ད། ད་ལྟ་རྒས་འཁོགས་ཆགས་ནས་དེ་ནི་མི་ངོ་ཟླ་ངོ་མ་ཟིན་པ་བྱས་ནས་ནང་མི་ངོ་མི་ཟིན་པ་ཚང་མ་བརྗེད་འགྲོ་ཡ་ཅིག་དང་། འོ་སི་ཁྲོ་ལི་ཡ་ཡིན་ན་ད་རྒན་ལོ་ལོན་བརྒྱ་ཆ་70་ལྷག་ཅིག་ལ་དེའི་དཀའ་ངལ་ཡོད་རེད་ཟེར་གི་འདུག་དཔེ་ཆེན་པོ་རེད། ཨོ་ད་གི་ཨལ་ཛའི་མར་ཅན་གོ། ཨོ་ཡ། ད་གི་ལོ་ཡར་ར་ཐོན་ཞིང་ད་ཚང་མ་ཚང་མ་བརྗེད་འགྱོ་ནི་ཅན་གོ་ད། ཨོ་ཡ། ད་དེ་རྒྱ་སྐད་ལ་དེའི་ནང་ན་ག་རེ་ཟེར་ཟེར་དང་ད། ང་ཚོ་ཚ་ནི། ང་ཆོ་ཚ་ནི་ཆི་ནི། བཅོས་སོང་ཟེར་རེད་ང་ཚོ། ཨོ་བཅོས་སོང་། ང་ཆོ་ཚ་ནི་བཅོས་སོང་མ་ཟེར། ང་ཆོ་ཚ་ནི་ཧོར་ལོག་སོང་ཟེར་གི། ཧོར་ལོག་ག་ཟེར་གི་རེད། ད་ཧོར་ལོག་རེད། ཧོར་ལོག་སོང་། ཧོར་ལོག་སོང་ཟེར་གི། ང་ཆོ་ཚ་ནི་ཧོར་ལོག་སོང་ཟེར་གི། ཁྱོད་ཧོར་ལོག་གི་ནི་མིན་ན་ཚང་མ་བརྗེད་ཀར་བརྗེད་གི་འདུག་ནི་ཟེར། ད་དེང་སང་བཤད་སྟངས་ནི་ཧོར་ལོག་གི་ནད་ཟེར་བ་ཅིག་ཡོད་དགོས་ཡོད་རེད་བ། ད་དེ་རེད་བ། ཧོར་ལོག་སོང་ནི་ནད་རེད། ད་ཧོར་ལོག་ནི་ནད་འདི་ཨ་ཟོ་རྒྱུད་པ་གི་ནང་ནས་ཡོད་གི་མོ། ཨ་ཟོ་ཕ་མ་དེ་ཡོད་དང་ན་ཞ་ཡི་དེ་ཡོང་རྒྱུ་གི་ཉེན་ཁ་ཡོད་གོ་གི། དེ་ལྟར་ནང་ཁ་ཕྱི་རྒྱལ་གི་ཚན་རིག་གི་ལ་ཀ་ནས་དེ་མོ་བཤད་གོ་གི། གཉིས་གི་ལ་ཀ་ནས་ད་གཟོད་ སློབ་སྦྱོང་མ་ཡིན་ན་ད་ཧོར་ལོག་ཁ་ཚ་གི་ཟེར་གོ་མོ། ད་སློབ་སྦྱོང་ཟེར་ན་ཡིན་གཅིག་མིན་གཉིས་ཁྱོད་སོང་ཅིག་བ་ག་རྒྱུག་ཟིག་ཧོ་ལེ་བ་ག་ཅིག་གན་གོ་ནི་མ་རེད་ར། ད་ཉིན་དྲུག་གི་ཅིག་སློབ་སྦྱོང་ཟིག་ཡང་ཅིག་ད་ཨ་ཚོ་ཀླད་པ་འདི་ར་ཅིག་དཔེ་འཇོག་རྒྱུ་ན་ཤ་ན་ན་ཡོད་གི་རེད། དེ་ན་ཤ་ཆག་ཡོད་གི་རེད། ཤ་ཆག་དེ་ཚང་མ་ཚང་མ་ཟིག་ཅིག་འགུལ་སྐྱོད་ན་འདྲ་ཡིན་དགོས་ནི། ད་དེ་ནང་གི་ཡང་ཨ་ཚོ་ཅིག་རྫས་འགྱུར་གི་འགྱུར་ལྡོག་ར་དེ་ཚང་མ་ཚང་མ་ཟིག་ཅིག་འགུལ་སྐྱོད་དགོས་ནི་དེ་དེ་མོ་ཟིག་ཡིན་དགོས་གི། ད་ཡིན་དང་ན་ད་དཔེ་འཇོག་རྒྱུ་ན་ངས་ཆི་ཟིག་བསམ་ནི་ཟེར་ན་ཨ་ཚོ་སྔགས་བཅོས་གི་ནང་ནས། དཔའ་བོ་འབྲུ་ལྔ་ཡོད་ཀ། དཔའ་བོ་འབྲུ་ལྔ་ར་མཁའ་འགྲོ་འབྲུ་ལྔ་ཡོད་ནི་རེད་མོ། དཔའ་བོ་འབྲུ་ལྔ་ད་གི་མི་ཕམ་རིན་པོ་ཆེ་གི་སྔགས་འབུམ་གི་ནང་ན་དཔའ་བོ་འབྲུ་ལྔ་འབྲུ་ལྔ་ཡོད་ནི་རེད་ཡ། འབྲུ་ལྔ་བོ་ད་ན་མ་ད་པ་ཤ་ཟེར་ནི་རེད་མོ། ན་མ་ད་པ་ཤ་ཟེར་བཏང་དུས་ན། ད་དཔེ་བཞག་ན་ན་མ་ད་པ་ཤ་དེ་ཆི་ཟེར་གོ་ནི་རེད། ན་མ་ད་པ་ཤ་དེ་གན་ཡིན་ནི་རེད་ཡ། སྔགས་ཐུམ་ལས་ན་ཆོག་ནི་རེད་མོ། སྔགས་ཐུམ་གི་ནང་ནས་ད་གི་ཁྱོད་སྔགས་ཐུམ་དེ་ལུས་ཕུང་གི་ལ་ཀ་ནས་སྔགས་ཐུམ་དེ་བརྒྱབ་ན་ཆོག་ནི་རེད། ཁྱོད་དེ་སྔགས་དེ་སྒོམ་ན་ར་ཆོག་ནི་རེད། སྔགས་དེ་འདོན་ན་ར་ཆོག་ནི་རེད་མོ། དེ་ཆི་གི་འདོན་དགོས་ནི་རེད་ཟེར་ན་ད་ན་མ་ད་པ་ཤ་རེད་རེད། དེ་ཚར་སོང་ཟིག་རེད། ད་སྐད་དེ་ད་གཟོད་ཆི་ཟེར་གོ་ནི་རེད། ད་གི་དཔའ་བོ་འབྲུ་ལྔ་འདི་ཧམ་ཐོག་ས་བོ་རྩ་གར་ཡིན་ཟེར་ནི་རེད་ཡ། ཧོང་གི་ནང་གི་རྩ་གར། ད་གཟོད་ད་གི་ཧོར་ལོག་འཇུག་ནི་ཅན་གོ་ད་རྩ་གར་ར་འབྲེལ་བ་ཡོད་གོ་གི་མོ། དེ་ད་ཅི་སྐད་དེ་རྩ་གར་དེ་རྩ་གར་རྩ་གར་ཟེར་གི་མོ། རྩ་གར་རུ། རྩ་གར་དེ་ཧམ་ཐོག་ན་འདོན་ན་ད་སྔགས་བཅོས་གི་ནང་ནས་ད་འབྲུ་ལྔ་འདི་ཀློག་རྒྱུ་ར་སྒོམ་རྒྱུ་ར་དེ་གི་ནང་འཇུག་གོ་མོ། དེ་ནང་ད་ངས་ཆི་ཟེར་གི་ཐལ་ཟེར་ན་ད་སྔགས་ཐུམ་དེ་ག་སྔགས་ཐུམ་དེ་གི་ནང་ན་ད་ན་མ་ད་པ་ཤ། མ་ད་པ་ཤ་ན། ད་པ་ཤ་ན་མ། པ་ཤ་ན་མ་ད། ཤ་ན་མ་ད་པ། ད་ད་ཁིར་ཁིར་བརྗེས་བཞག་ནི་རེད་ཡ། བརྗེས་བཏང་ན་ད་སྔགས་ཐུམ་ལ་ཀ་ནས་ད་སྔགས་འདི་བལྟས་ན་འདི་བལྟས་ན། ད་ཁྱོད་འདི་བལྟས་ན་ན་མ་ད་པ་ཤ་ཟེར་ནི་རེད། ད་ཅི་སྐད་དེ་ཡི་གེ་དེ་འདི་ག་མར་བྲིས་བཏང་ན་ན་མ་ད་པ་ཤ་ཟེར་དང་། དེ་ནས་ཚིག་མཉམ་མོ་མ་ནས་འགོ་བཟུང་དང་ན་སོང་གི་རྟགས་ཀ་བཞག་དང་། ད་དེ་ག་ཁིར་ཁིར་འདི་ག་རྟགས་ཀ་བཞག་བཏང་ནི་རེད། ད་བཞག་བཏང་ན་ད་འདི་ད་ཆི་ཟིག་ཧྲ་གི་ཟེར་ན་ད་ཨ་ཟོ་ཀླད་པའི་རྩལ་སྦྱང་ཟིག་རེད་འདི། ཀླད་པའི་རྩལ་སྦྱང་ཟིག་རེད། ད་ཅི་སྔགས་འདི་འདི་ག་བལྟས་ཡོང་ན་ར་ད་ཀླད་པ་གི་རྩལ་སྦྱང་དགོས། ཨ་ན་མ་ན་ཡི་གེ་སོ་མ་ཨ་ཟོ་སྐད་རིགས་སོ་མ་སྦྱང་དགོས་ནི་ཨ་ན་མ་ན་རེད། ད་སྐད་རིགས་སྦྱང་དགོས་དེ་ར་ཅི་ཀླད་པ་གི་ནང་ནས་དེ་སྐད་རིགས་དེ་གི་ཀ་ཁ་ག་ང་སྦྱང་དགོས་གི། དེ་ནས་སྐད་རིགས་དེ་གི་སྒྲ་གདངས་སྦྱང་དགོས་གི། ད་ཀླད་པ་འགུལ་དགོས་གི་རེད་ཟེར། དེ་བཏང་ན་ད་ཨ་ཟོ་ད་རང་ཀ་ཕྱི་རྒྱལ་ནས་དེ་ཟེར་གོ་ག་སྐད་དེ་ཁྱོད་ཧོར་ལོག་ན་མི་འདོད་ན་སྐད་རིགས་སོ་མ་སྦྱང་ཟེར་ནས། ད་ལྟ་ཧོར་མི་ལོག་གཅིག་གོ་གི་ཐབས་ཤེས་ཁུར་ཟེར་ཟེར་གོ་ག་ད་ངས་སྔགས་གི་ནང་ནས་དེ་འདང་བརྒྱབ་ན་ད་རྩ་གར་སྔགས་དེ་ཡང་དེ་ཞིག་གི་གནས་ལུགས་དེ་ལྡན་གི། ད་དེ་ཡང་དམིགས་བསལ་འདུག་ཨ། དེ་འདྲ་ཡིན་དུས་ད་ཁྱེད་ཀྱི་རྣམ་ཐར་བཏང་བཞིན་པའི་སྔགས་ཀྱི་ནང་ནས་སྔགས་མང་ཆེ་བ་དེ་མི་ཕམ་རིན་པོ་ཆེ་གི་སྔགས་འབུམ་དང་། དེ་ནས་སྔགས་ཀྱི་དཔེ་འབུམ་ལ་སོགས་པ་དང་འབྲེལ་བ་ཡོད་ས་རེད་བ། སྔགས་ཁྱེད་ཀྱི་སྔགས། རེད་རེད་རེད། རེད། ད་གཙོ་བོ་དགེ་རྒན་ཉི་ཟླ་ཚང་གི་2015་གི་ལོ་དེ་ཕྱིར་ར་གསོ་རིག་སྔགས་བཅོས་གི་དཔེ་ཆ་ཟིག་ཧན་ནི་རེད་མོ། དེ་གི་ནང་ད་ཞིག་གི་གསལ་བཤད་ད་གསོ་རིག་གི་ལམ་ནས་ན་ཆོག་གི། རྒྱལ་སྤྱི་གི་ཁོར་ཡུག་ན་ཆོག་གི། ཚང་མ་གསལ་བཤད་ཡག་ག་ཡོད་ཡ། ད་ངས་སྦྱངས་བཞག་ནོ་ར་ངའི་ཉམས་ལེན་གི་མང་ཆེ་བ་ད་དཔེ་ཆ་དེ་ནང་རེད་མོ། དེ་ནས་ངས་ད་དྲི་བ་གཅིག་ཡོད། ད་ང་གཉིས་ཀྱི་གླེང་མོལ་གྱི་བར་གཅིག་མཇུག་ལ་མར་སླེབས་གྲབས་འདུག་རེད་བ། དེ་འདྲ་ཡིན། རེད་ལ། ད་ཁྱེད་རང་གི་ད་དེ་སྤྱིར་བཏང་གི་དྲི་བ་གཅིག་ཡིན། ད་ལྟའི་བར་དུ་དཔེར་ན་ག་རེ་ཟེར་དགོས་ར། ད་དམིགས་བསལ་གྱི་ད་སྒང་ལ་སོང་སོང་བ། དཔེར་ན་འབྱུང་བ་ལྔ་གི་ཡི་གེ་ཡིན་ན་དེ་ལ་སོགས་པ་དང་འབྲེལ་བའི་གདངས་ཡང་ཁྱེད་རང་གིས་བརྩམས་པའམ། ད་གདངས་ཁྱེད་རང་གིས་བརྩམས་པ་ཡིན་མིན་ལ་མ་ལྟོས་པར་ཆེད་དུ་སོ་སོ་གི་དེ་གི་ཆེད་སྒྲིག་ནང་བཞིན་བྱས་ནས་དེ་གི་མར་བཏོན་བཞག་པ་ཅིག་ཡོད་རེད་བ། དེ་འདྲའི་ཅིག་འགོར་བཞག་པ་དང་དེ་འདྲའི་སྔགས་བཅོས་ཐབས་ཀྱི་སྟེང་ནས་དེ་རིགས་ཤིག་ཡོད་པའི་ནང་ནས། ད་དེའི་ནང་ནས་ད་ད་ལྟའི་བར་ལ་ཅིག་མི་ལ་ཕན་ཐོགས་ཤོས་འདྲ་བོ་དང་ནི་མི་དེ་ཚོ་གི་དགའ་མོས་ཆེ་ཤོས་བཅས་ཅིག་ཁྱེད་རང་གི་ངོས་ནས་གང་གཙོ་བོ་འདྲ་བོ་ཅིག་གང་རེད། དེ་ང་ཚོ་ལ་ཡང་ད་དཔེར་ན་ཅིག་ཕར་ངོ་སྤྲོད་འདྲ་བོ་བྱས་ན་དེ་གང་རེད་བསམ། སྒྲོལ་མ་གི་སྔགས། སྒྲོལ་ལྗང་གི་སྔགས་གཉིས་ཀ་རེད། ལགས་སོ་ལགས་སོ་ལགས་སོ། ད་ང་དེ་གི་སྐོར་བཅམ་ནོ་ད་བཅམ་ནོ་གི་མྱི་དང་པོ་རེད་ཟེར་གོ་ནི་ར། དེ་ནས་ད་འབྱུང་ལྔ་གི་སྐོར་གི་རིག་གནས་དེ་འཇར་མན་ན་ཆོག་གི། ད་གི་ཆི་ཟེར་གོ་ནི་ར། ཨ་ཟོ་དེང་རབས་གི་ ཚན་རིག་ཡིན་ན་ཆོག་གི། མང་ཁ་བརྡ་ཡི་ཡོད་ནི་རེད་ར། ད་དེ་གི་སྐོར་གི་སྔགས་ཟིག་ཡོད་ཟེར་ནས་ད་དེ་མོ་བཤད་ན་ད་ང་དུང་རེད་ད་དེ། དེ་ཡིན་ཙི་གི་ད་དེ་ཙི་མ་ཟིག་ཅིག་ཁྱབ་ཐལ་མོ་ཁྱབ་རྒྱུ་ཙི་མ་ཟིག་སླ་མོ་ཡིན་ཐལ། དེ་ནས་གཉིས་པ་མོ་སྒྲོལ་ལྗང་འདི། ངས་རང་གི་སེམས་ནས་བསམ་ནས་ན། ཁིར་ཟིག་ང་རང་གི་བུད་མེད་ཡིན་ནོ་གི་རྐྱེན་གི། ད་བུད་མེད་འདི་བྱུང་ར་རྒྱལ་སྤྱི་གི་གར་སྟེགས་ནང་ནས་ཨ་ཟོ་བོད་གི་བུད་མེད་ལྷག་པར་དུ་རྒྱལ་སྤྱི་གི་གར་སྟེགས་ནས་སྐད་ཆ་བཤད་ཐུབ་ནོ་ར། ད་ཟོ་ཅིག་རིག་གནས་གི་སྐོར་ར་ཅིག་སྐད་རིགས་གཞན་པ་གི་ལམ་ནས་ཁ་བརྡ་ཐུབ་ནོ་མྱི་མང་མེད་ཙི་གི་ད་ཕལ་ཆེར་གཅིག་དེ་རེད་མོ། གཉིས་གི་ལ་ཁ་ནས་སྒྲོལ་མ་བྱུང་ར་སྒྲོལ་མ་གི་བྱིན་རླབས་ཡོད་གི་རེད། ད་ང་མཚོན་ན་ང་རང་གི་ཁྱིམ་ཚང་ནང་ནས་ང་ཨ་མ་གི་ང་ཆུང་དུས་ད་བསད་མྱོང་མོ། ད་གན་མི་རྒན་ང་ཁོག་མ་ཁུར་གོང་ཟིག་གི་ད་སྒྲོལ་མ་ཏག་ཏག་སྒྲོལ་མ་ར་སྒྲོལ་མ་21་ར་སྒྲོལ་ལྗང་གི་གཟུངས་སྔགས་ཏག་ཏག་ཁ་ཏོན་ཏག་ཏག་བཏོན་ད་ཨ་གི་ཞེ་ཡི་ཟིག་འཁོར་གི་ཤོག་ཟེར་ནས་དེ་གི་སྨོན་ལམ་རྒྱབ་ཡོད། དེ་ནས་ང་འཁོར་བཏང་ཟིག་ང་འཁོར་ནི་ཞིག་ནི་ད། སྒྲོལ་མ་མི་ང་དེ་གི་བཤད་ཀྱི་ཡོད་ཡ། ད་ཟ་མ་སྡོད་གོ་ནོ་གི་དུས་ཚོད་ར་དགོང་མོ་ཉལ་གོ་ནོ་དུས་ཚོད་མིན་ནི་ད་ཟ་མ་སྡོད་གོ་ནོ་ཀ 除了吃饭的时间 ཟ་མ་སྡོད་གོ་ནོ་དུས་ཚོད་ར་དགོང་མོ་ཉལ་གོ་ནོ་དུས་ཚོད་མིན་ནི་ད་ཕལ་ཆེར་ད་ཁ་ནང་ནས་སྒྲོལ་མ་གི་གཟུངས་སྔགས་ད་ཆད་མ་མྱོང་ཟེར། ང་སྐྱེས་ཙེ་ར་གོ་དེ་ད་མོ་སེམས་ནས་ད་བ་གི་སྒྲོལ་མ་གི་ང་ད་སྒྲོལ་མ་གི་བྱིན་རླབས་ཡིན། མི་དགེ་བྱིན་རླབས་བྱིན་རླབས་ཡིན་ཟེར་ནས་ད་དེ་གའི་སེམས་ནས་བཟུང་འདུག་ཟེར་མོ། ཆུང་དུས་ང་དེ་གའི་བཤད་ཀར་བཤད་གི་འདུག་ཡ། ད་ངའི་སེམས་ཟེར་ནས་ར་ང་རྒྱལ་སྤྱི་ནས་ངས་ཕལ་ཆེར་ཆེད་སྒྲིག་རོལ་དབྱངས་ཀྱི་ཆེད་སྒྲིག་ད་སྔགས་དབྱངས་ཀྱི་ཆེད་སྒྲིག་ཕལ་ཆེར་ལྔ་ལྔ་འདྲ་མོ་ཟིག་བཏང་བཏང་ར། དེ་ནང་གི་ཉན་ནོ་གི་མང་ནོ་ད་ཙི་མ་ཟིག་མྱི་མང་ཟིག་གི་ང་ངོ་ཤེས་ཐུབ་སོང་ནོ་གི་སྔགས་དེ་སྒྲོལ་ལྗང་གི་སྔགས་རེད། སྒྲོལ་མ་གི་བྱིན་རླབས་གི་ད་ཧ་ར་མྱི་མང་ཟིག་གི་ཕྱི་རྒྱལ་མང་ཟིག་གི་ད་ངའི་སྐོར་ཧ་གོ་ཐུབ་སོང་ཟིག་མོ། ད་ངས་བལྟས་ན་སྒྲོལ་མ་གི་བྱིན་རླབས་རེད། དཔེ་སྙན་པོ་འདུག་ད་དེ། ད་ང་རེད། སྙན་པོ་འདུག་བ། རེད་ལ། ལགས་སོ། རེད་ལ། ད་དེ་དང་མཉམ་དུ་དེ་ནི་ཡང་དྲི་བ་གཅིག་ཡོད་རེད་ད། དེ་དྲི་བ། ཨོ་རེད། ད་ཁྱེད་རང་གི་གཙོ་བོ་དེ་བཀའ་མོལ་གནང་ས་དང་དེ་ཤུགས་རྐྱེན་ཐེབས་ས་དང་ཁྱེད་རང་ངོ་ཤེས་མཁན་དེ་ནུབ་ཕྱོགས་པ་ཆགས་བསྡད་ཡོད་རེད། དེ་བཞིན་དུ་དེང་སང་དཔེར་ན་ད་འདི་ཐིག་ཐོག་དང་དེ་འདྲའི་བརྙན་ཐུང་ཐུང་བཟོ་ས་དེ་ཚོའི་ནང་ལ་ཡང་རྒྱ་དེ་ཚོ་གི་ད་ཡང་ཅིག་ཁྱེད་རང་གི་ད་ལྟ་གི་དེ་གི་སྔགས་ཀྱི་རོལ་དབྱངས་སྔགས་ཀྱི་བཅོས་ཐབས་དང་འབྲེལ་བའི་དེ་འདྲའི་གི་རིགས་དེ་ཚོ་བརྩམས་ཆོས་དེ་ཚོ་ལ་དགའ་མོས་བྱེད་མཁན་མང་པོ་ནམ་རྒྱུན་ངས་མཐོང་སོང་རེད་བ། དེ་ནང་བཞིན་ཅིག་ད་ཁྱེད་རང་བོད་པ་ཅིག་ཡིན་པའི་ཆ་ནས་ད་ཕ་ཡིན་ན་འདྲ་ང་ཚོ་གི་ཅིག་ཁྱེད་རང་གི་བོད་པ་གཞོན་སྐྱེས་ད་ང་ཚོ་ལོ་ཆུང་ཆུང་ཁྱེད་རང་གི་ལོ་ཚོད་ཡིན་ན་འདྲ་དེ་ལས་ཆུང་བ་ཡིན་ན་འདྲ་ཁྱད་པར་དུ་དེ་ཚོ་གི་ནང་ལ་ཡང་ད་དེ་འདྲའི་གི་སྐོར་ལ་ཁ་བརྡ་བྱ་ཡ་གོ་སྐབས་ཡོང་གི་ཡོད་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་ངས་བཤད་ཡ་དེ་དཔེར་ན་དེ་གི་ཅིག་དེ་འདྲའི་གི་ནུབ་ཕྱོགས་པ་དང་རྒྱ་རིགས་དེ་ཚོ་དང་ཡང་ན་བོད་པ་རང་གི་གཞོན་སྐྱེས་དེ་ཚོ་གི་བར་ལ་ཚེ་ད་དབྱེ་བ་ཁྱད་པར་དེ་ཅིག་བཤད་གི་ཡོད་རེད། དེ་གི་བོད་ཀྱི་སྲོལ་རྒྱུན་གྱི་དེ་གི་སེམས་ཁམས་དང་འབྲེལ་བའི་བཅོས་ཐབས་དང་ད་ཉམས་ལེན་ཅིག་ཡོད་རེད་བ། འདིའི་ཐོག་ལ་ལྟ་སྟངས་ལ་མ་འདྲ་བ་ག་འདྲ་འདུག་ཟེར། དེ་གཉིས་བར་ལ་མ་འདྲ་བ། 不一样的点。 ད་ཁྱེད་རང་གི་ཉམས་མྱོང་། རེད་རེད། ཁྱེད་རང་གི་ཉམས་མྱོང་གི་དབང་དུ་བཏང་ན་ཟེར་གི་ཡོད་རེད། ད་ཚང་མ་དེ་རེད་འོ། ང་ཚོ་གི་ཕྱིའི་འཇིག་རྟེན་ཚང་མ་ལ་སྡོམ་རྒྱབ་ཡག་གི་དོན་དག་མ་རེད། ཁྱེད་རང་སྒེར་གྱི་ཉམས་མྱོང་འདྲ་བོ་ཅིག་གི་མྱོང་ཚོར། ང་དང་ད་རྒྱ་མི་ར་ཕྱི་རྒྱལ་གྱི་སེམས་ཁམས་རིག་པ་གསོ་བཅོས་གི་སྐོར་གི་ལྟ་སྟངས་གི་ལ་ཀ་གི་ཁྱད་པར་ཟེར་གོ་ནི་ན། མ་རེད། རྒྱ་མི་དང་ངས་ད་ཧ་མ་གོ་ད། རེད་ད། ངས་ཡང་རྒྱ་མི་དང་ཕྱི་རྒྱལ་དེ་ཚོ་གི་ད་ལྟ་དེ་གི་བོད་གི་སྲོལ་རྒྱུན་ད་བོད་གི་སྲོལ་རྒྱུན་གི་རིག་གནས་སེམས་ཁམས་གི་བཅོས་ཐབས་ཟེར་ན། རེད། སྨན་བཅོས་སྔགས་བཅོས་ལས་རིགས། རེད་རེད་རེད། ལྟ་སྟངས་ཅིག་རེད། ཁན་ཧྥ་ལྟ་སྟངས་ཅིག་ཡོད་རེད་བ། ཨོ་ཁི་གཉིས་ཀྱི་ཨོ་རེད་རེད་རེད། ད་ཧ་གོ་ཐལ། དེ་དང་ང་ཚོ་བོད་པ་རང་གི་གཞོན་སྐྱེས་དེ་ཚོ་གི་ལྟ་སྟངས་ཅིག་ཡོད་རེད་བ། ཨོ་རེད་རེད། གཉིས་བར་ལ་ཁྱད་པར་རེད་རེད། ཕྱི་རྒྱལ་ར་རྒྱ་གཉིས་ཀ་ཡང་མི་གཅིག་གི་ཡ། ལྟ་སྟངས་མི་གཅིག་གི། ལགས་སོ། རེད། ད་ད་འདྲི་ཚིག་ཆེ་གི། གཅིག་གི་ལ་ཀ་ནས་ང་རང་གི་ཉམས་མྱོང་ར་ད་ལྟ་བར་ནང་ཀ་ཧ་གོ་ཐུབ་ནོ་གི། དང་ང་ལོ་ཆུང་ག་ང་རང་གི་བསམ་ན་ང་ལོ་ཆུང་གི། ང་ལོ་34། ད་35་འབུད་གོ་གི། ད་མྱི་ཚེ་གི་ད་ཨེ་ཐོག་མྱོང་ཐུག་གི་ཨེ་ཐོག་གི་ལྟ་བ་ནས་བཤད་ཡོང་ན་མྱི་ཚེ་ཕུན་སུམ་ཚོགས་པ་ལོ་100་ཡིན་ནི་རེད་ཟེར་གི། ད་དང་པོ་ང་མྱི་ཚེ་གི་ཤ་ཚ་སོ་མ་བུད་སོང་ནོ་དེ་རེད་མོ། མྱི་ཚེ་གི་བཞི་ཆ་གཉིས་གི་ནང་འཇུག་གི་འདུག་གི་མོ། དེ་བཏང་ན་ད། ང་རང་གི་ང་རྒྱལ་རང་གི་ལོ་ཆུང་གི་ཟེར་རྒྱུ་རེད། ད་ཡང་ཡུལ་བ་གི་མྱི་གི་ལྟ་སྟངས་དེ་ཡོད་ད་ཡང་གཅིག་རྒྱུ་མ་རེད། ཡང་ད་ཅིག་ལོ་30་ནང་བརྒྱབ་བཏང་དུས་ད་ང་ལོ་ང་ཆེ་གི་ཡ། ད་ལོ་ལོན་སོང་ཟེར་ཡ། ད་སློབ་སྦྱོང་ཡེད་ཁོམ་ཡོད་ནི་མ་རེད། ད་ཅིག་འཁོར་བ་སྐྱོང་དགོས་ནི་རེད། ད་དེ་གི་ལྟ་བ་དེ་འདྲ། དེ་ལྟ་བ་དེ་ཙམ་མ་ཟིག་ཅིག་ཤན་ཤུགས་ཆེ་གི་མོ། ད་དེ་གི་ལ་ཁ་ནས་ཡང་དེ་ད་ཅིག་རྒྱ་ཕྱི་རྒྱལ་བོ་ཟིག་བཤད་རྒྱུ་མེད་གི། དེ་ཚང་མ་མནའ་མ་ནས་མོ་མྱི་མནའ་མ་ནས་མོ་སྒེར་གི་ལྟ་བ་དེ་མི་གཅིག་གི་མོ། དེ་ད་ང་མཚོན་ན་ང་ལོ་ཆུང་ཆུང་གི། ངའི་ལྟ་སྟངས་ངའི་དེ་རིང་བཤད་ནོ་གི་ཁྱད་པར་འདི་ཕལ་ཆེར་ལོ་ཆུང་ཆུང་གི་ལྟ་སྟངས་ཡིན་རྒྱུ་རེད། དང་གཞུག་ནས་འགྱུར་ལྡོག་ཡོད་རྒྱུ་རེད་མོ། ད་བཤད་ཡོང་ན། ཕྱི་རྒྱལ་གྱིས་ནང་ཆོས་འདི་ཉམས་ལེན་དགོས་དུས་ཚན་རིག་གི་རང་བཞིན་དུ་ཞིག་ལྡན་གི་མོ། ད་ཁོ་ཆོ་མཚོན་ན་ཅིག་སྒོམ་རྒྱབ་ན་ཆོག་གི། སྒོམ་གི་ཉམས་ལེན་ན་ཆོག་གི། སྔགས་བཅོས་གི་ཉམས་ལེན་ན་ཆོག་གི། ཁྱོད་ཨ་ན་མ་ན་བྱེད་བཏང་ན་ཨ་ན་མ་ན་ཡི་དེ་གི་ལས་འཇོག་གི་ཡ། ད་སྔགས་འདི་སྲོལ་རྒྱུན་གི་ལ་ཀ་ནས་བཤད་ན། ཉི་མ་གཅིག་གི་ནང་དགོང་མ་གཅིག་གི་ནང་དུས་ཚོད་འདི་གི་བར་ནས་འདི་གི་བར་6000་བཅར་དགོས་ནི་རེད། འདི་བཅར་དགོས་དུས་སྒོམ་འདི་རྒྱག་དགོས་ནི་རེད། དེ་ནས་ད་གི་ཚི་ནས་ཕྱག་ཆི་མོ་ཟིག་འཚལ་དགོས་ནི་རེད། དེ་ནས་སྔོན་གཞུག་ནས་གྲ་སྒྲིག་ཆི་ཟིག་ཡིན་དགོས་ནི་རེད། ཚང་མ་གསར་འགར་བྱེད་བཏང་ན་ཁི་ཆོས་ཨ་ན་མ་ན་དེ་གི་ལས་འཇོག་གི་མོ། ཚན་རིག་གི་ལྟ་སྟངས་དེ་ཞིག་ཡོད་གི་མོ། དེ་བཏང་ན་ད་ཅིག་ཆི་ཟེར་དགོས་ནི་རེད། འུ་ཟོ་ཅིག་རྩིས་རྒྱག་ན་ར་རྩིས་རྒྱག་ཁ་ར་རྩ་ག་འོ་འདི་དག་གི་ལས་བཏང་ད་འདི་མོ་ཟིག་འདི་མོ་བརྒྱུད་རིམ་འདི་མོ་ཟིག་རེད། བརྒྱུད་རིམ་འདི་གི་ཁྲོད་ནས་ད་བ་གི་མཇུག་འབྲས་འདི་མོ་ཟིག་ཡོད་གི་ཟེར་ནས་ད་ཙི་མ་ཟིག་ཅིག་རྩིས་རིག་གི་ལྟ་སྟངས་དེ་ཡོད་གི་མོ། རྩིས་རིག་གི་ཆི་ཟེར་དགོས་ནི་རེད། ལྟ་སྟངས་དེ་ཡོད་གི། ཕྱི་རྒྱལ་ཆོ་ད་ག་རྒྱ་ཆོ་མཚོན་ན། ཕྱི་རྒྱལ་ཆོ་རིགས་འདྲ་ཡི་དེ་ག་ཆི་ཟེར་དགོས་ནི་རེད། ཚན་རིག་གི་ལྟ་སྟངས་ཡོད་ནི་ཡང་ཡོད་གི། ཡང་ཚན་རིག་གི་ལྟ་སྟངས་མིན་ནི་དད་པ་ཏག་ཏག་གི་ལྟ་སྟངས་ཡིན་ནི། དེ་ཅན་གོ་ཡང་ཡོད་གི། ཡང་རྒྱ་ར་ཕྱི་རྒྱལ་ཆོའི་ནང་ན་ར་ད་ཕྱི་རྒྱལ་ནང་ནས་ཙི་མ་ཟིག་ཉུང་ཉུང་ར་རྒྱ་ནང་ནས་ཙི་མ་ཟིག་ཅིག་མང་ར་པ་ངའི་རང་གི་ཚོར་བ་གི་ནང་ནས། རྨོངས་དད་གི་ཆ་ཤས་དེ་ཙི་མ་ཟིག་ཅིག་རྒྱ་ཆོ་ཙི་མ་མང་ཁར། གཅིག་ལ་ཀ་ནས་རྒྱ་ཆོ་བྱུང་ར། ཁི་ཆོ་རང་གི་རྒྱ་གི་རིག་གནས་ནང་ན། ཆི་ཟེར་གོ་ནི་ར། རྨོངས་དད་ཟེར་ན་ར་མི་འགྲིག་གི་ར། ད་གཟོད་དད་པ་ཡིན་ས་གི། ཆི་ཟེར་གོ་ནི་ར། རིག་གནས་དེ་དད་པའི་རིག་གནས་དེ་ཙི་མ་ཟིག་མང་གི། ཕྱི་རྒྱལ་ཆོ་མཚོན་ན་དད་པ་རིག་གནས་དེ་ཙི་མ་ཟིག་ཉུང་གི། དེ་ད་ཁི་ཆོ་ཚན་རིག་གི་ལ་ཀ་དད་པ་ཞིག་ཆེ་གི། ད་ཁི་ཆོ་ད་བར་གི་དད་པ་རྟེན་གཙོ་བོ་ད་ཚན་རིག་རེད་མོ། ད་ཚན་རིག་གི་ལྟ་སྟངས་གི་ལ་ཀ་ནི་ད་ཆི་ཟིག་ཡིན་ན་ར་ཁི་ཆོ་རང་གི་དགའ་ཕྱོགས་གི་ལ་ཀ་རེད། ད་རྒྱ་ཆོ་ཡང་དེ་མོ་བརྟན་པོ་ཟིག་མ་རེད། ཁ་ཤས་ཕྱི་རྒྱལ་ཆོ་ཙི་མ་ཟིག་འཚོ་བ་ར་བྱ་བ་ར་ད་ཚང་མ་ཕྱི་རྒྱལ་ཆོ་ཙི་མ་ཟིག་ཐག་ཉེ་ནོ་ཅན་གོ་ཚན་རིག་གི་ལྟ་སྟངས་ཡོད་གི། དེ་མིན་ནི། རྒྱུན་ལྡན་གྱི་བཤད་ཡོང་ན་རྒྱ་མང་ཆེ་བ་ད་ཙི་མ་ཟིག་ཅིག་གི་བཟོ་དངོས་སུ་འཚོ་བ་གི་ནང་ང་ཆི་ཟེར་གོ་ནི་ར་བཟོ་རྒྱ་མ་འོང་ན་ཞི་ཅི་ཟེར་ག་ལ། ད་བཟོ་ཡ་མཚན་པ་གི་ཡ་མཚན་པའི་བཟོ་རིག་ཡ་མཚན་གི་རྒྱུ་འབྲས་དེ་ཞིག་ད་ཡ་མཚན་གི་རྒྱུ་འབྲས་དེ་ཞིག་མང་ལྟ་ནི་དེ་མོ་ཟེར་མོ། ད་འདི་ད་ཡ་མཚན་འདི་ད་གི་མྱི་ཟིག་གི་ལས་མི་ཐུབ་ནི་བཞིན་གོ། ད་མྱི་ཟིག་གི་ལས་མ་ཐུབ་ནི་ད་ཡ་མཚན་ཟིག་རེད། ད་དེ་ད་དད་པ་ཡིན་དགོས་གི། ད་དད་པ་ཡིན་ས་ཟིག་རེད་ཟེར་ནི་ད་དེ་གི་ལྟ་བ་དེ་ཡོད་གི་མོ། དེ་གི་ལྟ་བ་དེ་ཆེ་གི། ད་དེ་ཡིན་དང་ཡང་དེ་གི་ནང་ཡང་ཚན་རིག་ལྡན་ནི་ཟིག་ར་ཚན་རིག་མི་ལྡན་ནི་ཟིག་གི་ཕྱོགས་ཡར་ཟིག་ཡོད་གི་ནང་ན། ཚན་རིག་ལྡན་ས་བོ་ཆི་ཟིག་ཟེར་ན་ཁོ་ཐག་གི་ད་གཟོད་རྒྱུན་ལྡན་གི་མྱི་གི་ནུས་ཤུགས་ད་མཚམས་བྱེད་གོ་ནོ་ཚད་འགག་ཟེར་ག། མྱི་གི་ལུས་ཕུང་གི་ཚད་འགག་ར་སེམས་གི་ཚད་འགག་སེམས་ཚད་འགག་ཅི་མ་ལུས་ཕུང་ཚད་འགག་ཡོད་གི་མོ། ཚད་འགག་ཟིག་ཡོད་གི། ཚད་འགག་དེ་གི་ད་གཟོད་རང་གི་ལྟ་བ་ཟིག་བཟུང་དོན་ལྟ་བ་དེ་ནང་ད་སེམས་ར་ཚད་འགག་འདི་མོ་ཟིག་ཡོད་ཟེར་ནས་ད་དེ་གི་ལྟ་བ་འཁྲུལ་སྣང་དེ་ཡོད་དང་ར་མོ། ད་གཟོད་སང་ཆོས་ལུགས་གི་ནང་ནས་ད་འཁྲུལ་སྣང་དེ་ད་འཁྲུལ་སྣང་དེ་གི་ནང་ནས་ད་ཆི་ཟེར་གོ་ནི་ར་གྲོལ་ལི་རང་གི་གྲོལ། རང་གི་གྲོལ་གི་བཞག་དང་དེ་ནས་ད་སེམས་ར་ནམ་མཁའ་གཉིས་ཀ་ཁྱད་པར་མེད་ནོ་དེ་གི་ལྟ་བ་དེ་ཆགས་གི་འཇོག་གི་ནི་དེ་མོ་ཟིག་གི་ལམ་འདུག་རེད་མོ། ད་ཡང་དེ་འཇོག་གི་བཏང་ན་ཡིན་གཅིག་མིན་གཉིས་ཁྱོད་རང་གི་ཕུང་གི་ཚད་འགག་དེ་ཤེས་དགོས་གི་མོ། ད་ཚད་འགག་དེ་ཤེས་དགོས་བཏང་ན་ད། ད་ཐམས་ཅད་གོ་ནོ། རྒྱ་ཆོ་ཡིན་ན་ཡང་དད་པ་གི་རིག་གནས་དེ་མང་གི། མང་ཙིག་གི་ད་ཆི་ཟེར་གོ་ནི་ར་ཁི་ཆོ་རྨོངས་དད་འཇུག་དེ་གི་ཉེན་ཁ་ཙི་མ་ཙི་ཆེ་གི། ད་ཅིག་དེ་མོ་ཟིག་གི་ལྟ་སྟངས་དེ་ཙི་མ་ཙི་ཅིག་མང་ཁ་ཟིག་རེད། ངའི་རང་གི་ཉམས་མྱོང་གི་ལ་ཀ་ནས། ད་བོད་ཆོས་ཡིན་ན་འུ་ཟོ་དད་པ་གི་རིག་གནས་དེ་ལྷག་པར་དུ་སངས་རྒྱས་ཆོས་ལུགས་གི་དད་པ་གི་རིག་གནས་དེ་འུ་ཟོ་རང་གི་རིག་གནས་གི་ནང་ན་འུ་ཟོ་གི་དེ་གི་ལ་ཀ་ད་དད་པ་ཡོད་ནི་ཟིག་ཅིག་ཡོད་གི། ད་དད་པ་མེད་ནི་ཟིག་གི་དད་པ་མེད་གི་ར་མི་ཟེར་གི། ད་བར་མ་བར་ཟིག་ནས་ད་བསྡད་འདུག་ཁ་ཟེར། ད་དད་པ་མེད་གི་ཟེར་བཏང་དེ་ཡང་དགག་པ་རྒྱག་རྒྱུ་རེད་འདུག་ནི་ཡང་ཅིག་ཙི་མ་ཙི་ཅིག་དེ་མོ་དེ་ནང་འཇོག་གི་དོ་མེད་གི་ཅན་པོ་ཡི་ད་ཁ་རོག་བསྡད་དོ་ནི་ད་ཆི་ཟེར་གོ་ནི་ར། ད་གཟོད་སངས་རྒྱས་ཆོས་ལུགས་ཀྱི། ལགས་སོ། དཔེར་ན་ཁྱེད་རང་། སངས་རྒྱས། ད་ངས་དྲིས། ཨ་རེད། ངས་འདི་ཚར་སོང་ན་ད། ལགས་སོ། ད་གི་དཔེ་འཇོག་བྱས་ན་འུ་ཟོ་ས་ཕྱོགས་ནས་སངས་ཆོས་ལུགས་འདི་དད་པ་ཡིན་དགོས་ནོ་གི་ད་གི་ཚུ་ནས་ཉམས་ལེན་པ་གཙོ་བོ་ཚང་མ་ལྷག་པར་དུ་གྲྭ་བ། གྲྭ་བ་ཇོ་མོ་མང་ཆེ་བ་འུ་ཟོ་ཚ་ན་གཉིས་ཀ་ནས་རིག་ག་གཉིས་ཀ་ནས་རིག་གི། ཕྱི་རྒྱལ་ར་རྒྱ་ཆེ་གཉིས་ཀ་ནས་མི་རིག་གི་རེད། ད་ཡིན་དང་ན་ད་ཕྱི་རྒྱལ་རྒྱ་ར་ཕྱི་རྒྱལ་ཆོ་ཐག་རིང་ནས་བསྡད་དང་ཟིག་གི་ད་ཁི་ཆོ་ཙི་མ་ཟིག་ཡང་ཅིག་འུ་ཟོ་ཆི་ཟེར་གོ་ནི་འཚོ་བ་ར་དད་པ་ར་ད་ཡོག་པ་ཟིག་སྐྱོང་ཁ་ཙི་མ་ཟིག་རྩ་གི་མོ། བོད་ཆོ་མཚོན་ན་ཡང་གཉིས་ཀ་ན་ཡོད་གི། ད་གི་ཨོ་གྲྭ་བ་གཅིག་གི་གཅིག་ཡིན་ཐ་ཇོ་མོ་གཅིག་གི་གཉིས་ཀ་ཡིན་ཐ་ཟིག་བཏང་དུས་ད་མྱི་སྒེར་ཟིག་གི་ལས་དབང་ཟིག་གི་ངོ་ཚབ་ཟིག་གི་ད་གཟོད་རང་གི་དད་པ་ཉམས་དགོས་ནོ། དེ་གི་ལྟ་བ་དེ་གི་རྣམ་པ་དེ་ཙི་མ་ཟིག་ཅིག་ཇེ་མང་འགྱོ་གི་ཁ་ཟིག་རེད། ངའི་ནང་བཏང་ཟིག་ག་ད་ཡང་ང་བཤད་ཀྱི་མེད་གོ། ཆི་མོ་ཡིན་རུང་ཡང་ཡུལ་ནས་རང་གི་ཕ་ཡུལ་ནས་རྒྱུན་དུ་བསྡད་མེད་གི། ད་གཟོད་མཚམས་མཚམས་མ་རོགས་པ་ར་དེ་ཁ་བརྡ་ར་དེ་ན་ད་ཅིག་དེ་མོ་ནང་བཏང་ཟིག་ཡོད་གི། ད་ང་དེ་ག་བ་གི་ཁག་ཐེག་ཡིན་དེ་མོ་ཟིག་རེད་ཟེར་གྱི་མེད་གི། བཏང་ཟིག་རེད། ད་ངས་རེད། ངས་ད་ལྟ་ཁྱེད་ལ་དགོངས་དག་དེ་དྲི་བ་དེ་ད་དཔེར་ན་ཁྱེད་རང་འདྲ་བོ་ཡིན་ན་ད། གསོ་རིག་ལ་སྦྱངས། སེམས་ཁམས་རིག་པ་ལ་སྦྱངས། སོ་སོ་གི་ཆོས་ལ་ཉམས་ལེན་བྱས་ནས་གདེང་ཚོད་ཅིག་དང་ནི་ཁོ་ཚན་རིག་དང་མཐུན་པའི་ཐོག་ནས་དེང་སང་བཤད་སྟངས་ཡིན་ན་ད་འདི་གི་ཕན་ཐོགས་འདུག་ཟེར་བ་ཞིག་མ་མཐའ་ཚེ་ཕྱི་མ་སྐད་ཆ་མ་བཤད་ན་ཡང་སྲོག་རླུང་གི་ནད་ཡིན་ན་འདྲ། འཚོ་བ་གི་ནང་ཡིན་ན་འདྲ། ནང་ཆོས་འདི་གི་ཕན་ཐོགས་འདུག་ཟེར་ཡ་ཅིག་ད་ཁྱེད་རང་གི་ངོས་ནས་ཡིན་ན་ཅིག་དངོས་གནས་གི་ར་འཕྲོད་ཅིག་བྱུང་ཡོད་རེད་བ། ད་ཧ་ཞིག་གོ་ཡོད་རེད་བ། དེ་དཔེར་ན་ཁྱེད་རང་གི་ཁོར་ཡུག་ནས་ཡོད་པའི་བོད་པ་དེ་ཚོ་ད་ཡང་ཅིག་འབྲེལ་ཡོད་དེ་འདྲ་ལ་འགྲེལ་བཤད་རྒྱབ་དུས། གཞོན་སྐྱེས་དེ་འདྲ་ལ་དེའི་སྐོར་ལ་ཁ་བརྡ་བཤད་ན་ཁོང་ཚོ་ལ་སྐད་ཆ་བཤད་ཁག་པོ་འདུག་བས། དེ་སླ་བོ་འདུག་བས། ཁོང་ཚོ་དང་ལེན་ཡག་གི་འདུག་བས། ད་ཡོད་ཀྱི་རེད། གཅིག་གི་ལ་ཀ་ནི་ངི་ཆོ་ལོ་ཕལ་ཆེར་གཅིག་འདྲ་ཡིན་ན་སྐད་ཆ་ཆོས་སྐད་ཆ་དེ་བཤད་ན་དགའ་རྒྱུ་མ་རེད། ཆི་ཟེར་ཟེར་ན་འུ་ཟོ་ཚ་ནས་བླ་མ་ར་འུ་ཟོ་མང་ཚོགས་འབྲེལ་བ་འདི་ཅིག་ཆི་ཟེར་གོ་ནི་རེད། གོང་འོག་གི་མཐོ་དམན་གི་ད་ཞིག་གི་ཤན་ཤུགས་ཆེ་ག་དེ་ཡིན་ཙི་གི་ད་འུ་ཟོ་ཅིག་ཆོས་སྐད་ཆ་བཤད་སྟངས་འདི་ད་རེམ་མ་རེམ་མ་བ་གི་ཆོ་ངའི་ལ་ཀ་ཅིག་མགོ་ཤོར་རྒྱུ་ནི་དེ་མོ་ཟིག་གི་ཅིག་ཆི་ཟེར་གོ་ནི་དེ་མོ་ཟིག་གི་ལྟ་བ་ན་ཡོད་གོ་གི་མོ། ང་དེ་མོ་ལྟ་བ་མེད་དང་ན་ར་ཁི་ཆོ་དེ་མོ་ལྟ་བ་ཡོད་གོ་གི་མོ། ལྟ་བ་གི་ཅིག་འབྲི་གུང་རྒྱ་གི་མི་དགེ་མི་དགེ་ཅིག་རྩ་ཟིག་ཡིན་འདོད་གོ་གི་ཟེར་ནས་ཆོས་ཟིག་བཤད་ཟེར་ནས་དེ་གི་དེ་མོ་འདོད་གོ་ན་ཐང་ར་ངའི་སེམས་ནས་ད་འདོད་གོ་མེད་ན་ར་ད་དེ་མོ་ཟིག་ལོག་འཇུག་ཡ། དེ་གི་ལ་ཀ་ནས་དཀའ་ངལ་ཡོད་གི། དེ་ཡི་སྟེང་ན་ད་ངའི་སེམས་ནས་ར་ད་མཚམས་མཚམས་ངས་རང་གི་དེ་འདོད་གོ་ནི་མོ། ངས་ཡིན་གཅིག་མིན་གཉིས་ངས་བཤད་མི་དགོས་གི་ཡ། དཔེ་འཇོག་རྒྱུ་ན་ང་འདི་ཚ་ནས་ང་ཞིག་གི་ཕན་ཐོགས་ས་ལྟ་བ་དེ་གི་ལ་ཀ་ང་ཕན་ཐོགས་ས་སོང་ད་ང་དེ་དོན་རྒྱལ་ཁབ་འདི་གི་ང་ཁྱིམ་ཚང་ཟིག་ངོ་ཤེས་སོང་མོ། དེ་ཚང་གི་ཕ་མ་གཉིས་ཀ་སྨན་པ་རེད་ཡ། དེ་ཚང་གི་ཞ་ཡི་ཚང་མ་ད་སྨན་གི་ལམ་ནང་འཇུག་བཞག་བཏང་སོང་མོ། ཚང་མ་སྨན་པ་བྱས་ད་ནི། ད་ངས་དེ་དུས་ཆི་ཟེར་གོ་ནི་རེད། ཁིར་ཚང་གི་ཞི་ལི་དེ་ད་ཁིར་ཚང་གི་ཞི་མོ་ཆེ་བོ་དེ་ད་ཁྱེད་ཀྱི་སྐོར་ཁ་བརྡ་ཟེར་ན་ཧྲ་གི། ངའི་ཁ་བརྡ་ཟེར་ན་ཆོག་གི་ཟེར་ནི་རེད་ཡ། ངས་ཁྱོད་ཁ་བརྡ་བྱེད་དང་པས་ཁྱེད་གཉིས་ཀ་ཕ་བུ་གཉིས་ཀ་ར་ཁྱོད་བྱེད་དང་ན་ཁྱོད་ཧ་འཇའ་ཚང་མ་གོ་གི། ཁྱེད་ཧར་བྱེད་དང་ཞིག་ཧྲ་གི་རེད་ཟེར། ལྟ་མོ་ཡིན་ནི་མ་རེད། རང་གི་ང་ཧ་ཡིན་ཙི་གི་ད་ངས་བཤད་ན་གོ་པ་ཡོད། ངས་བཤད་ན་རྣ་འདི་ནང་ནས་བུད་སོང་དེ་རྣ་གན་གི་ནང་ནས་ཤོར་འགྱུར་ནི་ཟེར་རྒྱུ་ལ། ད་འུ་ཟོ་འབྲེལ་བ་དེ་ཐག་ཉེ་རྒྱུ་མང་སོང་། ཡིན་མིན་ན་འབྲེལ་བ་དེ་ན་ཡང་ཅིག་ལྟ་བ་ཟིག་ག་ཙི་མ་ཟིག་ཅིག་བརྟན་པོ་ཟིག་ཆགས་སོང་ན་བྱུང་སྤྱི་ཚོགས་དེ་ནང་གི་རིག་གནས་གི་སྐྱོན་གི་ད་ལྟ་བ་ཟིག་ག་ད་ང་ཁྱོད་ལ་ཀ་ལྟ་བ་ཟིག་ཡོད་གི་རེད། ཨ་གཉིས་ཀ་ལོ་ཕལ་ཆེར་གཅིག་འདྲ་ཟིག་ན་ཡང་ཨ་གཉིས་ཀ་ཅིག་འདྲ་མཉམ་ཡིན་དགོས་གི་ཟེར་ནས་དེ་མོ་ལྟ་བ་ཟིག་ཡོད་ཀ། ཡང་ངས་ཁྱོད་ཆོས་བཤད་བཏང་ན་ཡང་ཅིག་བ་གི་ཅིག་བླ་མ་ཟིག་གི་ཅིག་གསུང་གོ་ནི་དེ་གི་རྣམ་སྟངས་ད་ད་རིག་གནས་གི་ཧ་ར་དེ་གི་བཞག་སྟངས་ཟིག་ཞིག་གི་ཤན་ཤུགས་དེ་ཡོད་ཀ། ད་དེ་མོ་ཅིག་ཆགས་བཏང་ན་ད་ཡིན་ད་མྱི་གཞན་པ་ཟིག་བཤད་གི་བཞག་བཏང་ན་ད་ཉན་ཐུབ་ནི་རེད་ཟེར། དེ་གི་སྔ་མ་ཚ་གི་ དམིགས་ཡུལ་གཙོ་བོ་མི་གི་ཁུར་གི་ཞི་མོ་ཆེ་བོ་དེ་ཆོས་གི་ཁ་བརྡ་ཟེར་རྒྱུ། མི་གི་ཞི་མོ་སེམས་ཁམས་ཙི་མ་ཟིག་དཀའ་བོ་གི་མོ། ད་དེ་སེམས་ཙི་མ་ཟིག་དཀའ་བོ་གི། དཀའ་བོ་ཟིག་གི་ད་ཆོས་གི་ཁ་བརྡ་ཟེར་ན་ཕན་ཐོགས་ཀྱི། ད་ཧ་གི་བཤད་ན་ཕན་ཐོགས་ན་ཧ་མི་ཐོགས་ན་ཐང་གི། ཧ་དེ་ལྟ་སྟངས་བཟུང་འགྲོ་གི་རེད་ཞི་མོ་གི། ཧ་གི་ཆི་བཤད་ན་ར་ད་ཡང་སེམས་ནང་འཇུ་མི་འཇུ་མི་ཤེས་གི་རེད། དེ་ཤན་ཤུགས་དེ་ཐོབ་མི་ཐོབ་མི་ཤེས་གི་རེད། ད་ངས་བཤད་ན་ང་གཉིས་ཀྱི་བར་ཡང་བར་ཐག་ཟིག་ཡོད་གི་རེད། ཡང་ངོ་ཧར་ཚུར་མི་ཤེས་ག། ད་ཨ་ན་མ་ན་ང་བོད་ན་མེད་གི། ངས་བོད་གི་གྲྭ་བ་ར་ཇོ་མོ་ཅི་ཆི་ཡིན་འདི་ནི་མི་ཤེས་གི་རེད། ད་གྲྭ་བ་ཚང་མ་ཧྲ་ནི་རེད། ཇོ་མོ་ཚང་མ་ཧྲ་ནི་རེད་སོང་ན་སྐྱོན་མེད་ག། ངས་རང་གི་ར་སེམས་ནས་དེ་ལྟ་སྟངས་དེ་བཞག་བསྡད་བཏང་ན་ང་དེ་གི་ལ་ཀ་དགག་པ་རྒྱག་ནི་རེད་འདི་ན་མེད་གི་རེད། ང་དེ་གི་ཁོར་ཡུག་ནང་བཟུང་མེད་ག། ང་གལ་ཏེ་བོད་ཟིག་ན་ཡོད་ཅེ་ན་ཨ་ཆི་དེ་གི་དེ་མོ་ཡིན་ནི་མ་ར་ར། ད་གི་གྲྭ་བ་གཅིག་ཡིན་བཏང་ན་ཇོ་མོ་གཅིག་ཡིན་བཏང་ན་ད་སྒེར་གི་དོན་དག་ཟིག་རེད་མོ། ངས་དེ་ནི་དེ་མོ་གོ་ན་ར་ད་བར་ནམ་མཁའ་ངས་དེ་མོ་གོ་ན་ར་ངའི་སེམས་ནས་དད་པ་ཉམས་རྒྱུ་མ་རེད། ད་མྱི་རེ་རེ་གི་ལས་རྒྱུ་འབྲས་མི་གཅིག་གི་རེད། དེ་ཚེ་འདི་ལོ་5་གི་ཇོ་མོ་ཡིན་བཏང་ན་ལོ་10་ཐམ་པ་གི་གྲྭ་བ་ཡིན་བཏང་ན་ར་དེ་ཟིག་གི་ལས་རེ་རེད་དེ། ལས་དབང་ཟིག་གི་ད་དེ་ཇོ་མོ་ཡིན་ཐུག་བཏང་ཟིག། ལས་དབང་ཟིག་གི་ད་གྲྭ་བ་ཡིན་ཐུག་བཏང་ཟིག། དེ་ནི་དེ་གི་སློབ་གསོ་ར་དེ་གི་ལྟ་སྟངས་ར་དེ་ཚང་མ་ཡོད་གི། དེ་ནི་ད་མུ་མཐུད་དུ་འཚོ་བ་རོལ་ན་ཤི་ར་ནི། མི་ཧྲ་རྒྱུ་ནི་མ་རེད། དེ་ལྟ་ན་ལྟ་སྟངས་ངན་པ་ར་དེ་འཛིན་གི་འདོད་མེད་གི། ངས་དེ་འདོད་གི་མོ། བ་གི་ཅིག་དད་པ་ལོག་རྒྱུ་དེ་མོ་མེད་གི་མོ། ད་གལ་ཏེ་དེ་གི་ངས་གལ་ཏེ་གསོ་བ་རིག་པ་ར་ད་རང་གི་རྒྱུས་ལོན་ར་འདི་ཚང་རང་གི་ཉམས་མྱོང་ར་འདི་ཚང་མ་ཟག་མེད་བཏང་རྒྱུ་ན་ང་བ་གི་ཁྱིམ་ཚང་ཡུལ་བ་ནས་ད་སྡེ་བ་ཆུང་ཆུང་ཟིག་ནས་བསྡད་སྡོད་རྒྱུ་ན་ང་ཡང་ཤེས་རྒྱུ་མ་རེད། ཡང་དེ་དད་པ་ལོག་ན་ཐང་དེ་ཤེས་རྒྱུ་མ་རེད། མྱི་རེ་རེ་གི་ལྟ་བ་ར་དེ་གི་བརྒྱུད་ལམ་བརྒྱུད་རིམ་གི་ཁྲོད་ནས་ད་གཟོད་མྱི་གི་སེམས་འདི་མི་གཅིག་གི་རེད། ད་ཕྱིར་ར་བཤད་ཡོང་ན་ད་བཤད་གོ་ནི་ད། ངའི་སེམས་ཟིན་ནས་ད་འོ། ངའི་སྐད་དེ་ངའི་དམིགས་ཡུལ་ཉིན་དེ་བཤད་གོ་ནི་ཟིན་བཏང་ན། ཆོས་གི་སྐོར་གི་ཁ་བརྡ་ཟིག་ཡིན་དགོས་བཏང་རྒྱུ་ན་ད་ངས་མ་བཤད་ལ་ངས་མྱི་གཞན་པ་ཟིག་བཤད། མྱི་གཞན་པ་དེ་དེ་བཤད་གི་ཆོག་གི་རེད། དེ་ཡིན་བཏང་ན་ད་ཆི་ཟེར་གོ་ནི་རེད། རྒྱལ་ཁབ་ལོན་རྒྱུ་གི་ལོན་ནོ་གི་བརྒྱ་ཆ་ཙམ་མ་ཟིག་ཇེ་མཐོ་འགྱོ་གི་ཡ། ལགས་སོ། ཡིན་གཅིག་མིན་གཉིས་ངས་བཤད་མི་དགོས་གི་ཡ། དེ་ནས་ད་འུ་ཚོ་ཡུལ་གི་ད་བཤད་རྒྱུ་ག་ཅིག་འབྱུང་བ་མཐུན་མི་མཐུན་ཟེར་གོ་ག། དེ་ད་ང་ཤེས་གི་དད་པ་ཡོད་གི་ཡ། བོད་སྨན་སྦྱང་གི་སྦྱང་གི་ད་ང་དེ་དད་པ་ཡོད་གི་མོ། འུ་ཚོ་འབྱུང་བ་མི་མཐུན་ནོ། ད་ཆི་ཟིག་མི་མཐུན་གི་ཟེར་ན་དེ་ཁྱོད་རླུང་ཤུགས་ཆེ་ནི་ཟིག་ར་ཁྱོད་མྱེ་ཤུགས་ཆེ་ནི་ཟིག་ཉ་མཐུན་ས་མི་འགྱོ་དེ། རླུང་མྱེ་འབར་གོ་ནི་ལ་ཀ་ཁྱོད་རླུང་ཟིག་ག་དང་མྱེ་ད་ཇེ་ཆེ་འགྱོ་གི་རེད། ཡིན་གཅིག་མིན་གཉིས་རླུང་ཤུགས་ཆེ་ནི་ཟིག་ད། ང་ཚོ་ས་ཆུ་རང་བཞིན་ལྡན་ནི་ཟིག་མྱི་མཉམ་དུ་འདུག་ན་ད་མ་ར་བབ་ཆོག་གི་རེད། ད་ཡང་མྱེ་ཤུགས་ཅན་ཟིག་ར་ས་ཆུ་ད་གཟོད་བད་ཀན་ཟེར་ག། བད་ཀན་གི་ཤུགས་ཆེ་ནི་ཟིག་ཡིན་ན་ཡང་བད་ཀན་གི་ཤུགས་དེ་དག་གོ་གི་ཡང་ཕྱིར་ར་མྱེ་ཤུགས་ཅན་གོ་དེ་མ་ར་བབ་གི་འཇོག་ཆོག་གི་རེད། ཆུ་ཡོད་གི་རེད། ཆུ་གི་ཡང་མྱེ་དེ་ཙི་མ་ཟིག་མ་ར་བབ་ཆོག་ག། དེ་ད་གཟོད་ཅིག་འབྱུང་བ་ཅིག་མཐུན་མི་མཐུན་ཟེར་གི་འདི་ད་ངོ་མ་ཡོད་གི་ཡ་དེ་ད། ངན་ན་ངན་ན་ཡིན་གྱི་ན་ང་རང་གི་འདང་རྒྱག་གོ་དེ་ང་བོད་པ་ཡིན། ང་བོད་པ་ཡིན་ཟེར་ནས་དེ་གི་འདང་རྒྱག་ག། ད་ང་བོད་པ་ཡིན་ཟེར་བཏང་ན་གཞུག་ནས་ད་བསམ་བློ་ཆི་ཟིག་བཏང་ན་ཚང་མ་བོད་པ་ཡིན་ཟེར་ནས་དེ་གི་ཁ་དེ་གི་རྨང་གཞི་གི་ལ་གི་ད་བསམ་བློ་བཏང་ག། དེ་ནས་སློབ་སྦྱོང་ཡིན་གི་ཡིན་གི། ལྷག་པར་དུ་ང་ཕྱི་རྒྱལ་ན་བསྡད་དོ་གི། ཕྱི་རྒྱལ་ན་བསྡད་བཏང་ན་བོད་པ་ཕལ་ཆེར་མེད་གི། ངའི་མཐའ་འཁོར་ད་ག་སྐོར་ར་ན་བོད་པ་ཟིག་གཅིག་རེ་གཉིས་རེ་མིན་མེད་གི། ད་མང་ཆེ་བ་ཕྱི་རྒྱལ། ལྷག་པར་དུ་ཨོ་ཀྲུག་གི་རྒྱལ་ཁབ་མང་ཆེ་བ། ད་དེ་གའི་ཧར་ཚུར་འབྲེལ་འདྲིས་ཡོང་ན་ད་ང་རང་གི་བསམ་བློ་གི་ལ་ཀ་ནས་ཙི་མ་ཟིག་ཡང་ཆི་ཟེར་གོ་ནི་རེད། ངས་ད་བསམ་བློ་འདི་བཏང་སྟངས་འདི་འགྲིག་གི་ཟེར་ནི་མིན་གོ། ང་ད་རུང་ནང་ཀ་གི་བསམ་བློ་བཏང་སྟངས་དེ་གི་ཁ་ཕྱོགས་དེ་འགྱོ་དགོས་གི་ཟེར་ནི་མོ། ཆི་ཟིག་རེད་ཟེར་ན་ད་ཕྱི་རྒྱལ་གི་cosmopolitan ཟེར་གི་མོ། ད་ལྟ་བོད་སྐད་གི་བསྒྱུར་དགོས་བཏང་ན་ངས་ར་ཆི་གི་བསྒྱུར་དགོས་མི་ཤེས་ག། ད་འཛམ་གླིང་ཆི་ཟེར་གོ་ནི་རེད། 世界公民 ཟེར་ན་འཛམ་གླིང་གི། འཛམ་གླིང་སྤྱི་དམངས། འཛམ་གླིང་སྤྱི་དམངས་ཟེར་གི་ན་ད་འཛམ་གླིང་སྤྱི་མི་ཟིག་རེད་པས། ད་སྤྱི་མྱི་ཟིག་ཡིན་ནི་རེད། ད་ང་བོད་ཡིན། ང་རྒྱ་ཡིན། ང་གཅིག་ཡིན། ང་གཉིས་ཡིན་ཟེར་ནི་དེ་གི་ནང་མ་སོང་བ། ང་མྱི་ཟིག་ཡིན་ད། ང་ཆི་ཟེར་གོ་ནི་རེད། ང་སེམས་ཅན་ཐམས་ཅད་ཟིག་ཡིན། ད་ང་སེམས་ཅན་ཟིག་ཡིན། སེམས་ཅན་དེ་གི་ནང་འདང་རྒྱག་སོང་ན་ད་ཡང་ང་ཕྱིར་ར་སྔོན་འགྲོ་ར་དེ་བསྡད་ནི་མོ། ང་ལྟ་བ་དེ་ཧ་ར་འགྱུར་ལྡོག་བྱུང་ནས་ང་ཕྱིར་ར་ཡང་ང་སྔོན་འགྲོ་མཚམས་བདུན་མཚམས་ཟིག་འདུག་སོང་། དེ་གའི་ཕྱིར་ར་འདང་རྒྱག་ཡོང་ན་ད་ཙི་མ་ཟིག་ང་ད་བར་ནང་ཀ་སེམས་ཁམས་ཁམས་ནོ་དེ་རེད་ད། ད་གཙོ་བོ་དེ་རང་རང་གི་སེམས་ཁམས་ཁམས་རྒྱུ་ར་རང་རང་གི་མྱི་ཚེ་གི་ཆི་ཟེར་གོ་ནི་རེད། དོན་གཙོ་བོ་དེ་ཆི་ཟིག་ནི་དེ་ས་ར་ག་ར་ཡིན་གོ་གི། ད་ཁ་ཤས་ན་ཡིན་གཅིག་མིན་གཉིས་རང་གི་ ང་བོད་ཡིན། ང་བོད་གི་རིག་གནས་འདི་སྲུང་སྐྱོབ་ཡོང་དགོས་ཟེར་ནས་དེ་གཙོ་ཡིན་ན། ད་དཔེ་འཇོག་རྒྱུ་ན་ཁྱོད་རང་གི་འདང་རྒྱག་ཕྱོགས་གི་འདང་རྒྱག་གོ་ནོ་ད་ཁང་བ་ཟིག་ཡིན་ན་ཁང་བ་དེ་གི་རྩ་བ་དེ། དེ་གི་དེ་ང་བོད་ཡིན་ཟེར་ནས་བོད་གི་རིག་གནས་དེ་འཛིན་དགོས་གི་མོ། དེ་རང་གི་ཐོབ་ཐང་དེ་འཛིན་དགོས་གི་མོ། ཆི་ཟེར་གོ་ནི་ར། མང་ཚོགས་ད་གི་བོད་གི་ཐོབ་ཐང་དེ་འཛིན་དགོས་གི་མོ། ད་ང་མཚོན་ན་དེ་གི་ནང་ནས་ཙི་མ་ཟིག་ང་སྒོ་ཐོན་དང་ཐལ་ཡ། ཕལ་ཆེར་ད་ལོ་བཞི་ལྔ་འདི་གི་རིང་རེད། ཕྱིར་ར་འདང་རྒྱག་གི་རྒྱག་གོང་ན་ད་ངས་ཕྱིར་ར་ཚད་མེད་བཞི་ཟིག་ཕྱིར་ར་བཏོན་དུས་ད་འགྲོ་བ་སེམས་ཅན་ཐམས་ཅད་ཟེར་གོ་དུས་ད་ངས་སེམས་ནས་ཨོ་གི་ད་ང་བོད་ཡིན་ཟེར་ནས་བོད་ཆོས་གཙོ་བོ་ཡིན་བ་གི་བོད་གི་རིག་གནས་ཟེར་ནས་དེ་གི་འདང་མི་རྒྱག་གི། ད་ངས་སེམས་ཅན་ཐམས་ཅད་ད་བོད་ཡིན་ན་ཆོག་གི། མིན་ན་མགོ་སེར་ན་མགོ་གི་སྐྲ་སེར་བོ་ཡིན་ན་ཆོག་གི། དཀར་བོ་ཡིན་ན་ཆོག་གི། དམར་བོ་ཡིན་ན་ཆོག་གི། ནག་པོ་ཡིན་ན་ཆོག་གི། ད་ཆི་ཟེར་གོ་ནི་རེད། གཞུང་ཆོས་གི་ལྟ་སྟངས་ལ་བྱས་ན་གཅིག་རེད། ད་སེམས་ཅན་རེད། ད་ཧར་ཚུར་སྒེར་རྒྱུ་གི་ཅང་ཆེ་མེད་གི་ད། ད་དེ་དེ་ག་རང་རེད། ཁྱོད་རང་གི་ལྟ་སྟངས་ངོས་ནས་བསམ་བློ་བཏང་བ་ཡིན་ན། ད་དེ་ལ་རིམ་པ་གཅིག་ཆེ་གི་ཡོད། དཔེར་ན་ང་འདྲ་བོ་ཡིན་ན། ཁྱོད་རང་གི་ལྟ་སྟངས་ངོས་ནས་ད་ང་ཚོ་བསྔོ་བ་སྨོན་ལམ་ཅིག་བྱས་ན་བོད་པ་གི་ཆེད་དུ་ཟེར་ནས་བསྔོ་བ་མ་རེད། ད་སྤྱི་བཏང་གི་ཚང་མའི་ཆེད་དུ་བསྔོ་གི་རེད་རོ། ད་ཡིན་ན་དེ་དང་རེད་རེད། ང་ཚོ་ནང་མི་ཟེར་བ་དེ་འདུ་ཤེས་ཀྱི་ཁོ་རང་ནང་དེང་སང་གི་ནང་མི་གཅིག་ཡིན་པའི་ཆ་ནས་ཁོ་རང་ནང་མི་ལ་གཅིག་དང་། བོད་པ་གཅིག་ཡིན་པའི་ཆ་ནས་བོད་པ་དང་ནི་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཁོ་རང་འགྲོ་བ་ཟེར་བ་དེ་སྤྱི་བཏང་གི་ཡོངས་ཁྱབ་ཀྱི་གསུང་སྟངས་ཤིག་ཡོད་རེད་བ་ད། རེད་རེད། ད་ཐ་མ་ཆུ་བཤད་གོ་ནོ་ད་གཟོད་སེམས་འདི་གཟོད་ནམ་མཁའ་གི་ཐང་བཤད་འདི་གི་ཁྱབ་གོ་གི་ཟེར་གོ་ལ། ད་གཟོད་སེམས་ཅན་ཐམས་ཅད་ཟེར་གོ་དེ་ད་ཡིན་གཅིག་མིན་གཉིས་ནམ་མཁའ་གི་ཐང་བཤད་ཁྱབ་གོ་གི། ད་དཀར་རོ་སེར་རོ་ཆི་ཟིག་ན་ར་ཆོག་གི་མོ། ད་གཟོད་ཧོང་ཡིན་ན་ཡང་ད་ཆུ་ཐམས་ཅད་གོ་ནོ་ད་གཟོད་རང་གི་བོད་མི་རིགས་མཚོན་ན་བོད་གི་ཡང་རིག་གནས་བཟོ་གི་རེད། ད་ཡང་གཟོད་ལུས་ཕུང་གི་ཐང་བཤད་ད་ཡང་ལུས་ཟེར་ཡ། ལུས་པོ་ཟེར་ཡ། རིག་གནས་ཀྱི་ལུས་པོ་དེ། ད་རིག་གནས་ལུས་པོ་དེ་ཡང་ཡིན་གཅིག་མིན་གཉིས་དེ་ཐད་ཀ་བཟོ་གི་རེད། འདི་ནམ་མཁའ་རེད། བར་སྣང་རེད། འདི་ངའི་ཧོང་རེད་ཟེར། འདི་བར་ན་བར་ཐག་བཟོ་གི་རེད། ད་བར་ཐག་ད་སྐྱོང་དགོས་གི་མོ་ཡིན་གཅིག་མིན་གཉིས། ནི་ཁྱེད་རང་བར་ཐག་མེད་གི་ཟེར་ནས་འདི་ན་གཉིས་བཟོ་གི། ངས་སོང་འདི་ག་ཧར་གཅིག་གིན་དང་འདི་ང་ཧྲག་འཇོག་གི་རེད་དེ། ད་རིག་གནས་ར་ན་མ་ན་ར་མོ་དེ་ཡང་དེ་ཟེར་ན་ཡང་སྲུང་སྐྱོབ་གི་འདུ་ཤེས་དེ་དགོས་གི་མོ་དེ་རེད། ད་དཔེ་འཇོག་རྒྱུ་ན་སྐད་རིགས་སྦྱང་རྒྱུ་ར། ད་རིག་གནས་ལ་ཀ་ཞིབ་འཇུག་ཡིན་རྒྱུ་ར། ད་ཁྱོད་བཤད་གོ་ནོ་རིག་གནས་འདི་བ་གི་གཏིང་ཟབ་མོ་ཡི་ཞིབ་འཇུག་ནོ་མང་ཆེ་བ་ཕྱི་རྒྱལ་དུ་བོད་མེད་གི། ད་གཅིག་གི་ལ་ག་ནས་འུ་ཚོ་ཁེ་སྤོགས་ལ་ག་དུས་བཏང་ན་ར་མོ། ད་གལ་ཏེ་ཁྱོད་ཕྱི་རྒྱལ་ཟིག་མིན་དང་ཁྱོད་བོད་རིག་གནས་ན་ཁྱོད་བོད་ཟིག་ཡིན་དང་ཁྱོད་བོད་ཡིན་ནོ། བོད་གི་ལ་བོད་ཡིན་ནོ། དེ་ནས་སོང་བོད་གི་རིག་གནས་འདི་གཏིང་ཟབ་མོ་ཡི་སྦྱང་ཐུབ་གི་མེད་ནོ། ད་གཅིག་གི་ལ་ག་ནས་ལྟ་བ་གི་ལ་ག་ནས་རྒྱ་ཆེན་པོ་མེད་ནོ། ཁུར་མོ་ངས་བལྟས་ན། ད་གཟོད་བོད་མང་ཆེ་བ་ནང་གི་བོད་ཆོས་ན་སྟག་རང་དེ་ཆུང་དུས་སྟག་འཇུ་རྒྱུ་གོ་སྐབས་མང་མེད་གི། ད་ད་རུང་ནང་ཀ་ཙི་མ་ཟི་ཇེ་མང་འཇུ་ཁ་ཟེར་ངས་འདི་ག་དྲ་རྒྱར་དུམ་དེ་བལྟས་ཡོང་ན་ལོ་ཆུང་ཆུང་ཅན་གོ་ཕྱི་རྒྱལ་ར་འདི་བ་གི་ཅིག་ལྟ་སྐོར་འོང་ནོ་ཅན་གོ་ར། ད་ཅིག་སློབ་སྦྱོང་འོང་ནོ་ཅན་གོ་ཇེ་མང་འཇུ་མོ། ད་ད་ཤི་གི་ངས་བལྟས་ན་གཞུག་ནས་ལྟད་མོ་བྱེད་བསྡད་གི་བསྡད་གི་ད་ཕན་ཐོགས་ཆེ་རྒྱུ་རེད། ད་འདི་ག་ཅིག་རིག་གནས་མི་འདྲ་བ་རེད། ད་མང་ང་ལོ་ཆུང་ཆུང་ལ་གི་ནས་རྒྱུས་ལོན་བཏང་ན་ད་རང་གི་རིག་གནས་དེ་བ་གི་ཅིག་རྩ་ཆེ་ནོ་ད་ཤེས་ག་དེ་གི་ལ་གི་ཤུགས་རྒྱག་རྒྱུ་ད་ཆི་ཟེར་གོ་ནི་རེད། དེ་གི་འདུ་ཤེས་དེ་ར་དེ་ཤུགས་རྒྱག་རྒྱུ་དེ་རིན་ཐང་ཡོད་ནོ་དེ་ར་ཧ་གོ་ག་ད་ཕྱི་རྒྱལ་ཆུ་ཚོད་ན་དེ་ཧ་གོ་ནོ་དེ་གཙོ་བོ་ཁྱོད་རང་གི་རིག་གནས་བཟོ་གི། དེ་ནས་རང་གི་རིག་གནས་དེ་མཐུན་པ་ད་རིག་གནས་གི་ནང་གི་ཅིག་ལྟ་བ་ར་དེ་སོ་མ་མ་མཐུན་དུས་ཁྱོད་རིག་གནས་གཞན་པ་ཟིག་གང་བཙལ་དགོས་ག་དེ་ནས་ད་བོད་གི་རིག་གནས་འདི་ཧར་ཅིག་བལྟས་དུས་ད་ཨ་ད་ད་འདི་མོ་མཐུན་ས་ཟིག་ད་མེད་གི་ཟིག་དང་ད་ད་དེ་གི་ལ་ཀ་ད་སེམས་ཤུགས་དེ་བཏང་ན་ད་སློབ་སྦྱོང་བཏང་ན་རང་གི་སེམས་ཟིག་ནས་ཨོ་ང་སྡུག་བསྔལ་ཡོད་གི། ངས་སློབ་སྦྱོང་འདི་གི་ད་དཀའ་གི་ཟིག་ནས་ད་ཡོད་ནི་མ་རེད་མོ། ད་ཅི་བ་གི་རང་གི་སེམས་ཟིག་ནས་བ་གི་འདི་སྦྱང་གི་སྦྱང་གི་ད་བ་གི་ང་རང་གི་མྱི་ཚེ་འདི་ད་བ་གི་དོན་ཆི་ཟེར་དོན་སྙིང་ཇེ་ལྡན་ར་ཇེ་ལྡན་ར་ཟིན། ད་གཟོད་བོད་ཆོས་ཡིན་ན་དེ་གི་སྐབས་དེ་ཐོན་དགོས་བཏང་ན་བོད་གི་དེང་རབས་གི་ཆུང་ཆུང་ཆོ་དེ་མོ་ཟིག་གི་བསམ་པ་དགོས་བཏང་ན་ཡིན་གཅིག་མིན་གཉིས་ད་རིག་གནས་མི་འདྲ་བ་དེ་བརྗེ་དགོས་གི་ཡ། ད་ད་དེ་མ་བརྗེ་ཚིག་གི་ད་དེ་གི་སེམས་ཤུགས་ནང་འཇུག་ཐུབ་གི་མེད་ནི་དེ་མོ་ཟིག་རེད། ད་ངས་བལྟས་ན། ད་ང་གི་ལས་ཀ་དེ་འགྲུབ་སོང་། ཨོ་རེད། རྒྱལ་སྤྱི་གི་ལྟ་བ་གི་སྟེང་ནས་མི་རིགས་རིང་ལུགས་ཀྱི་ལྟ་བ་གི་ནང་ལ་མར་ང་གི་ཁྲིད་ཐུབ་སོང་བ། ཨོ་ཡ། ད་ང་རང་གི་ད་ང་རང་གི་བསམ་བློ་བཏང་ཡ་དེ། སྤྱི་བཏང་གི་ཁྱེད་ཀྱི་ད་ལྟ་སྤྱི་བཏང་ང་ཚོ་གི་ལྟ་གྲུབ་ཅིག་ཁྱེད་ཀྱི་ད་ལྟ་འཕེལ་རིམ་ཅིག་ང་དེ་100%མོས་མཐུན་ཡོད་ལ། ང་མོ།